ཨོ་ལགས་སོ། ཨ་ནི་ལམ་ཁར་རྫོང་གི་ཚོགས་གཙོ་གཙོས་ཀྱི་ཚོགས་མི་ཡོངས་ལ་བཀྲ་ཤིས་བདེ་ལེགས་དབང་དུ་བཏང་ནས། ཨ་ནི་གཟའ་པ་སངས་ཀྱི་ལས་རིམ་དེ་ངོ་སྤྲོད་བྱེད་ཆོག་ཅེས་བཤད་ཡིན། ད་བདུན་ཕྲག་སྔོན་མ་ནང་ལོགས་ནས་ང་ཚོ་ངོ་སྤྲོད་བྱེད་ཡ་དེ། ཨ་ནི་མན་ཇུ་སྲིད་གཞུང་གི་སྦྲག་གི་ད་ཅིག་ལམ་ལུགས་དང་མ་ལག་དེའི་ནང་ལོགས་ལ་ཨ་ནི་བོད་ཀྱི་གནས་སྟངས་ག་འདྲ་ཆགས་ཡོད་མེད་དེ་སྐོར་ད་ངོ་སྤྲོད་མདོར་བསྡུས་ཅིག་བྱས་རེད། ད་རེས་ད་ངོ་སྤྲོད་བྱེད་ཡ་དེ་ཨ་ནི་དོན་ཚན་གསུམ་པ་དེ་ཆགས་ཀྱི་ཡོད། དོན་ཚན་གསུམ་པ་དེ་ད་ཅིག་སྦྲག་མན་ཇུ་སྐད་ཀྱི་སྦྲག་གི་གནས་སྟངས་ཀྱི་ད་ལོ་རྒྱུས་རྒྱབ་ལྗོངས་དང་གི་ད་ཅིག་ཤེས་བྱ་ངོ་སྤྲོད་དེ་རེད། ངོ་སྤྲོད་མདོར་བསྡུས་དེ་ད་གཙོ་བོ་དེ་ཆིན་ཆེན་པོ་གི་སྦྲག་སྲིད་ཟེར་ཡ། ད་大清邮政ཟེར་གི་འདུག་བ། ད་འདིའི་གི་དེ་སྦྲག་གི་ལས་ཁུངས། ཆིན་སྲིད་གཞུང་གི་སྦྲག་གི་ལས་ཁུངས་ཀྱི་སྐོར་དེ་ངོ་སྤྲོད་རེད། མདོར་བསྡུས་གཅིག་འདུག་ད་དེའི་གི་རྒྱབ་ལྗོངས་ཀྱི་ཡིག་ཆ་ནང་ལོགས་ལ་ཨ་ནི་དེ་རེད། དབྱིན་ཇིའི་སྲིད་གཞུང་གི་དུས་རབས་16གི་འགོ་ཙམ་ནས་བཟུང་སྟེ་ཨ་ནི་ད་ཅིག་ག་རེ་ཟེར་རེད། གཞུང་གི་ངོས་ནས་ཨ་ནི་སྦྲག་སྲིད་ཀྱི་ལས་ཁུངས། སྦྲག་གི་ལས་ཁུངས་དེ་བཙུགས་ནས། ཨ་ནི་སྦྲག་གི་ཞབས་ཕྱི་དེ་སོ་སོ་གི་མི་མང་ལ་ཨ་ནི་སྦྲག་གི་ཞབས་ཕྱི་དེ་བྱེད་ཀྱི་ཡོད་རེད་ཟེར། ད་རྒྱ་ནག་ལྟ་བུ་མཚོན་ན། ད་དབྱིན་ཇིའི་གི་མི་ཡིན་པ། ཨ་ནི་ཧུ་ཏེ་ཟེར་ཡ་གཅིག་གིས་ཨ་ནི་སྤྱི་ལོ་1861གི་ལོ་ལ་ཨ་ནི་ཧུ་ཏེ་ཟེར་ཡ་དབྱིན་ཇི་པ་དེ་གདན་འདྲེན་བྱས་ནས་དེ་གླས་ནས། ཨ་ནི་ད་རྒྱ་ནག་གི་དེ་ཆགས་རེད། ད་སྒོ་ཁྲལ་བསྡུ་མཁན་གྱི་ད་ཅིག་རྒྱལ་ཁབ་ཀྱི་སྒོ་ཁྲལ་གྱི་སྒོ་ཁྲལ་གྱི་ཨ་ནི་འགོ་ཁྲིད། ད་འགོ་ཁྲིད་གཙོ་བོ་དེ་བསྐོས་ཡ་རེད། དེ་སྐབས་དེར་ད་ཚོ་གི་ད་གཞུང་གི་དཔྱ་ཁྲལ་ལྷན་ཁང་གི་ཨ་ནི་སྤྱི་ཁྱབ་ལས་ཚབ། ཨ་ནི་དེ་འདྲ་ད་དེ་འདྲ་བྱས་རེད། དེ་ནས་སྤྱི་ལོ་1896གི་ལོ་ལ། ཨ་ནི་ད་ལྟ་ད་ཆིན་ཆེན་པོའི་སྦྲག་སྲིད་ཟེར་ཡ། 大清邮政ཟེར་ཡ་འདི་ཨ་ནི་ད་ལས་ཁུངས་འདི་བཙུགས་ཡ་འགོ་བཙུགས་ཡ་རེད། འགོ་བཙུགས་དུས་སྒང་ལ་ཨ་ནི་ད་ལྟ་གི་ད་གོང་ནས་བཤད་ཡ་གི་དབྱིན་ཇི་པ་ཧུ་ཏེ་ཟེར་ཡ་དེ་ཨ་ནི་ཁོ་རང་གི་སྐབས་དེར་ད་ཚོ་ཨ་ནི་རྒྱ་ནག་གི་ད་ལས་ཁུངས་གི་ཨ་ནི་སྤྱི་ཁྱབ་དེ་ཨ་ནི་གཅིག་ལྕོགས་བྱས་ནས་ཨ་ནི་བྱས་རེད། ད་སྤྱི་ལོ་1906གི་ལོའི་སྐབས་སུ་ད་ལྟ་ཧུ་ཏེ་ཟེར་ཡ་དེ་དེ་གི་ཨ་ནི་རྒྱ་ནག་གི་ད་སྦྲག་སྲིད་གི་དབང་ཆ་དེ་སུ་སྤྲད་བཏང་ན། སྐབས་དེ་གི་ཨ་ནི་སྦྲག་སྲིད་དོན་གཅོད་པ། ཨ་ནི་ཧྥ་རན་སི་གི་མི་ཡིན་པ། ད་པོ་ལི་ཟེར་ཡ་ཅིག་འདུག་ཨ་ནི་ཁོ་ལ་ཨ་ནི་ད་ལྟ་ད་སྦྲག་སྲིད་གི་དབང་ཆ་དེ་ཁོ་རང་ལ་ཕར་རྩིས་སྤྲད་ཡ་རེད། ཕྱི་ལོ་1917གི་ལོ་ལ། ཨ་ནི་རྒྱ་ནག་གི་ད་ལྟ་སྦྲག་སྲིད་གི་ད་སྤྱིའི་དོན་གཅོད་པ་དེ་ཨ་ནི་ཧྥ་རན་སི་གི་མི་གཞན་དག་ཅིག་འདུག་ཐེ་ཤི་ལན་ཟེར་ཡ་ཞིག་འདུག་ཨ་ནི་དེ་གི་ད་འགན་འཁུར་བ་རེད་ཟེར། རྒྱུན་འཛིན་བྱས་ཡ་རེད་ཟེར། ཕྱི་ལོ་1927གི་ལོ། ད་ལྟ་ཧྥ་རན་སི་གི་ད་ལྟ་ཐེ་ཤི་ལན་ཟེར་ཡ་གི་མི་དེ་ཨ་ནི་ཁོ་ད་དགོངས་པ་ཞུས་རེད་ཟེར། དེ་ནས་ཨ་ནི་ད་ལྟ་ནོར་ཝེ་གི་ཏོ་ཧྥུ་སིན་ཟེར་ཡ་དེ་གི་ཨ་ནི་ད་ལྟ་རྒྱ་ནག་གི་ད་སྦྲག་སྲིད་གི་ཨ་ནི་ཅིག་འགན་བཞེས་དེ་ཁོང་འགན་བཞེས་རེད་ཟེར། དེ་རེད། ད་འདིའི་གི་ཡིག་ཆ་གནས་སྟངས་གནས་ཚུལ་འདིའི་གི་ཡོང་ཁུངས་དེ་ཨ་ནི་རྒྱ་ནག་གི་ད་ལྟ་ད་པའེ་ཏུའུ་ཟེར་ཡ་དང་། ཨ་ནི་ད་དེ་རྒྱ་ནག་གི་དྲ་རྒྱ་པའེ་ཏུའུ་དང་། ཨ་ནི་དེ་ནི་ཝི་ཀི་པི་ཌི་ཡ་ལ་སོགས་པ་དེ་ཚོའི་ནང་ལོགས་ནས་ཨ་ནི་མར་བཤུས་རྒྱུ་གི་གནས་ཚུལ་ཅིག་རེད། དེ་ནི་ད་ལུང་འདྲེན་གཉིས་པ་དེ་རེད། ལུང་འདྲེན་གཉིས་པ་དེ་གི་ཡོང་ཁུངས་དེ་ད་སྦྲག་ཏར་ལོ་རྒྱུས་རྩོམ་སྒྲིག་ཁང་གིས་བསྒྲིགས་ནོ་གི་ཨ་ནི་རྒྱ་ནག་གི་ཉེ་རབས་ཀྱི་ཨ་ནི་སྦྲག་ཏར་ལོ་རྒྱུས་ཟེར་ཡ་དེབ་དེ་རེད། དེ་པར་སྐྲུན་བྱེད་མཁན་དེ་མི་དམངས་སྦྲག་ཏར་པར་སྐྲུན་ཁང་ཟེར་ཡ་དེ་གི་1984ལོའི་ཟླ་བ་10པའི་ནང་ལོགས་ལ་ཨ་ནི་པར་སྐྲུན་བྱས་ཡ་རེད། ད་འདིའི་གི་ཡིག་ཆ་གི་ གི་ད་ག་རེ་ཟེར་དགོས་རེད། འཚོལ་ཞིབ་བྱེད་ས་དེ་ཨ་ནི་ད་ལྟ་གི་གློག་ཞུན་ཟེར་ཡ་དེ་ནང་ནས་ཨ་ནི་ཀློག་ཐུབ་ཀྱི་རེད་ཟེར། དེ་གཅིག་རེད། དེ་ནས་འདི་ལ་མཆན་གཅིག་བཀོད་འདུག་མཆན་དེ། དེབ་འདི་གི་ཨ་ནི་རྩོམ་སྒྲིག་དང་པར་སྐྲུན་དང་ཚང་མ་ཨ་ནི་རྒྱ་ནག་སྲིད་གཞུང་གི་ཨ་ནི་སྦྲག་སྲིད་ལས་ཁུངས་ཀྱིས་ཨ་ནི་པར་སྐྲུན་བྱེད་རྒྱུ་རེད་ཟེར། ད་ཡིག་ཆ་འདི་དེབ་འདི་པར་སྐྲུན་བྱེད་མཁན་དང་ཨ་ནི་རྩོམ་སྒྲིག་བྱེད་མཁན་ཚང་མ་ཨ་ནི་རྒྱ་ནག་གཞུང་གིས་སྒྲིག་རྒྱུ་དེ་རེད། ད་དེའི་ནང་ནས་མར་ལུང་འདྲེན་བྱས་ནོ་བརྗོད་བྱ། དེ་གི་ད་དེབ་དེ་གི་ཤོག་གྲངས་15་ནས་17་བར་དུ་བརྗོད་བྱ་རེད། སྤྱི་ལོ་1842། དེ་ནས་ད་南京枪约ཟེར་ཡ་དེ་བཞག་རྒྱུ་རྗེས་ནས་ཨ་ནི་དབྱིན་ཇི་སྲིད་གཞུང་གི་ཨ་ནི་ད་རྒྱ་ནག་གི་ཨ་ནི་ད་ཚོང་དོན་གི་འགག་སྒོ་ཚང་མ་ལ་ཨ་ནི་དབྱིན་ཇི་གི་དོན་གཅོད་ཡོད་པ་དེ་ཚོ་ཚང་མ་ཨ་ནི་དབྱིན་ཇི་གི་ད་ལྟ་སྦྲག་ལས་ཅུས་གི་ཨ་ནི་སྐུ་ཚབ་ཡིན་པ་དེ་བཀོད་བཞག་གི་འདུག་ད་འདི་ལྟ་བུའི་ཅིག་ག་རེ་ཟེར་དགོས་རེད། དོན་གཅོད་གི་ཨ་ནི་སྦྲག་སྲིད་གི་ལྷན་ཁང་དེ་ཨ་ནི་ག་བ་ཁོངས་གཏོགས་རེད་ཟེར་ན། ཨ་ནི་དབྱིན་ཇིའི་ལོན་ཌོན་གི་ཨ་ནི་དབྱིན་ཇི་རྒྱལ་ཁབ་གི་སྦྲག་སྲིད་སྤྱི་ཁྱབ་ལས་ཁུངས་ཟེར་ཡ་དེའི་ཁོངས་གཏོགས་རེད། རྗེས་ནས་ད་རྒྱལ་ཁབ་གཞན་དག་གིས་ཡང་ཨ་ནི་དེ་ལ་དཔེ་བལྟས་ནས་ཨ་ནི་དཔེ་དེ་གཅིག་མཇུག་གཉིས་མཐུད་ཀྱིས་ཨ་ནི་ད་དེ་འདྲ་གི་དཔེ་བླངས་ནས་དཔེ་བླངས་པ་རེད། ད་དེ་འདྲ་གི་ད་སྦྲག་ཁང་རྒྱ་ནག་ལ་བཙུགས་ཡ་དེ་འདྲ་དཔེ་བལྟས་ཡ་རེད། དེ་འབད་ག་ལ་ཧྥ་རན་སི་གི་1861་གི་ལོ་ལ། དེ་ནས་ཨ་མི་རི་ཀ་གི་1867། ཉི་ཧོང་གི་1876། འཇར་མན་གི་1886། དེ་ནས་ཨུ་རུ་སུ་གི་1891་ལ་སོགས་པ། ཨ་ནི་ད་སྔ་རྗེས་ད་རྒྱལ་ཁབ་འདི་ཚོ་གི་སྔ་རྗེས་བྱས་ནས་ཨ་ནི་ད་ལྟ་ཧྲང་ཧའེ་ནས་སོ་སོ་གི་ཨ་ནི་སྦྲག་ཁང་། སྦྲག་ཅུས་ཟེར་གི་འདུག་ད་སྦྲག་ཁང་རེད། སྦྲག་ཁང་དེ་འདྲ་བཙུགས་པ་རེད། ད་སྦྲག་ཁང་དེ་ཚོ་གིས་ཨ་ནི་རྒྱ་ནག་གི་མངའ་ཁོངས་ནས་ཨ་ནི་ཁོ་རང་ཚོ་སོ་སོའི་རྒྱལ་ཁབ་ཀྱི་ཨ་ནི་ད་སྦྲག་སྲིད་ཀྱི་སྒྲིག་གཞི་དང་ཨ་ནི་ཁྲིམས་སྲོལ་དེ་ཨ་ནི་ལག་བསྟར་བྱེད་ཀྱི་ཡོད་རེད། ཁོ་རང་ཚོ་གིས་སོ་སོའི་རྒྱལ་ཁབ་ཀྱི་མི་མང་གི་ཨ་ནི་ད་སྦྲག་གི་དངོས་པོ་དཔེར་ན་འཕྲིན་ཡིག་ཡིན་ན་འདྲ། དངོས་པོ་བསྐུར་བ་ཡིན་ན་འདྲ། དེ་ཚོ་ལེན་པ་མ་ཟད། རྒྱ་ནག་མི་མང་གིས་ཨ་ནི་ད་ཅིག་ཕར་ཕྱི་རྒྱལ་བཏང་ཡ་ཡིན་ན་འདྲ། ཨ་ནི་སྦྲག་གི་ནང་ནས་གང་ཐད་ཀྱང་ད་སྦྲག་གི་ནང་ནས་གཏོང་དགོས་ཡ་གི་ཨ་ནི་དངོས་པོ་དེ་ཚོ་ཨ་ནི་ཡང་ཅིག་ལེན་ཡ་དང་ཨ་ནི་གཏོང་ཡ་ལ་སོགས་པ་གི་ལས་འགུལ་བྱེད་ཀྱི་ཡོད་རེད། ཨ་ནི་ཁོ་རང་ཚོ་གི་རྒྱ་ནག་ནས་ཕྱི་རྒྱལ་ལ་བཏང་ཡ་གི་ཨ་ནི་ད་ཡི་གེ་ཡིན་ན་འདྲ། དངོས་པོ་ཡིན་ན་དེ་ཚོ་གཏོང་གི་ཡོད་པ་མ་ཚད། ཨ་ནི་རྒྱ་ནག་ནང་ལོགས་ནས་ཕན་ཚུན་ཡང་སྦྲག་གི་ནང་ནས་ཨ་ནི་དངོས་པོ་ག་རེ་བཏང་ཡིན་ན་དེ་ཡང་ཁོ་རང་ཚོ་གི་ཞབས་ཕྱི་ལས་དོན་དེ་སྒྲུབ་གི་ཡོད་རེད། ད་ག་ནང་བཞིན་ད་ལྟ་ད་སྦྲག་གི་ནང་ནས་བཏང་དུས་སྒང་ལ་ཨ་ནི་ཁོ་ད་སྦྲག་རྟགས་ཟེར་ན་འདྲ། སྦྲག་གླ་ཟེར་ན་འདྲ། དེ་དག་སྤྲད་དགོས་རེད་བ། ད་སྦྲག་རྟགས་ཀྱི་སྒང་ལ་ཨ་ནི་ད་ལྟ་ད་ཧྥ་རན་སི་ལྟ་བུ་མཚོན་ན་ཧྥ་རན་སི་སྐད་དེ་གི་སྒོར་མོ་ཧྥ་ལང་ཟེར་ཡ་དེ་དང་། ཨ་ནི་ད་ག་ནང་བཞིན་དབྱིན་ཇི་ལྟ་བུ་ན་དབྱིན་ཇིའི་སྒོར་མོ། ཨ་མི་རི་ཀ་ཡིན་ན་ཨ་མི་རི་ཀ་ཌོ་ལར། ཉི་ཧོང་ཡིན་ན་ཉི་ཧོང་གི་སྒོར་མོ། ད་ཧྥ་རན་སི་ན་ཧྥ་རན་སིའི་སྒོར་མོ། ད་ག་རེ་ཟེར་དགོས་རེད། ཨུ་རུ་སུ་ན་ཨུ་རུ་སུ་གི་རུ་པི་ལ་སོགས་པ། ཨ་ནི་དེ་ད་སྦྲག་རྟགས་ཀྱི་སྒང་ལ་སྦྲག་གླ་སྤྲད་ཡ་དེ་ཚོ་ཡང་ཁོ་རང་ཚོ་གི་རྒྱལ་ཁབ་སོ་སོ་གི་དངུལ་གྱི་ཚད་གཞི་བཟུང་ནས་སྦྱར་དགོས་པ་རེད། ཨ་ནི་དེའི་སྒང་ལ་ཨ་ནི་ཁ་བྱང་བྲིས་དུས་སྒང་ལ་ཡང་སོ་སོའི་རྒྱལ་ཁབ་ཀྱི་ཡི་གེ་གི་ཐོག་ནས་ཨ་ནི་རྒྱ་ནག་གི་ས་ཆ་གི་མིང་དེ་ཚོ་བྲིས་བྱས་ན་བྲིས་ཡོད་པ་དེ་བྱས་ནས་ཨ་ནི་ད་ག་རེ་ཟེར་དགོས་རེད། སྦྲག་གི་ཐམ་ཀ་དེ་ཡང་དེ་རྒྱག་གི་ཡོད་རེད། དེ་མ་ཚད་ཨ་ནི་སྦྲག་གླ་གི་ད་སྦྲག་གླ་ག་སྤྲད་ཡ་དེ་ཡང་ཁོ་རང་ཚོ་རྒྱལ་ཁབ་ནང་ལོགས་གི་གཏན་འབེབས་བྱས་ཡ་ནང་བཞིན། ཨ་ནི་ད་ཕྱི་རྒྱལ་ཡིན་ན་ཕྱི་རྒྱལ་གི་རྒྱལ་སྤྱི་གི་སྦྲག་གླ་དང་རྒྱལ་ནང་གི་སྦྲག་གླ་ཞེས་དེ་འདྲ་བྱས་ཨ་ནི་ཚད་གཞི་བཟུང་ནས་བཏང་གི་ཡོད་རེད། དེ་གི་དཔེ་དེ་ད་མངོན་གསལ་དོད་པོ་གི་རྒྱ་ནག་གི་མངའ་ཁོངས་དང་བདག་དབང་ལ་ཨ་ནི་ད་རྡོག་རོལ་བཏང་འདུག་ཟེར། དེ་ནས་ ད་1914ནས་1918། འཛམ་གླིང་འཁྲུག་ཆེན་གཉིས་པ་གི་སྐབས་ནས་ཨ་ནི། དེའི་སྐབས་ནས་ཨ་ནི་ད་བཙན་རྒྱལ་རིང་ལུགས་པ་རྒྱལ་ཁབ་དེ་ཚོ་གི་རྒྱ་ནག་ནང་ལོགས་ནས་ཨ་ནི་ད་ལྟ་གི་ད་སྦྲག་གི་ལས་ཁུངས་ད་ཁུ་ཡིག་ཟེར་གི་འདུག་ཡིན་པ་དེ་ད་དེའི་གི་མཚོན་དོན་དེ་སྦྲག་ཁང་རེད། ཡིན་པ་དེ་ད་ཕྱི་རྒྱལ་གི་བཙུགས་རྒྱུ་སྦྲག་ཁང་དེ་ཚོ་དོན་དག་རེད། སྦྲག་ཁང་དེ་ད་མང་ནས་མང་དུ་འགྲོ་གི་འདུག་མང་ནས་མང་དུ་སོང་ཡོད་རེད། ད་ཆ་ཚང་བ་མི་འདྲ། ཨ་ནི་ད་དེའི་སྐབས་དུ་ད་ཅིག་ག་རེ་ཟེར་རེད། རྩིས་རྒྱག་ཡིན་ན། འཛམ་གླིང་འཁྲུག་ཆེན་གཉིས་པ་གི་རྗེས་ཙམ་ལ་དེ་ལྟ་བུའི་ད་གོང་ནས་བཤད་ངོ་སྤྲོད་བྱེད་བཞིན་པའི་དེ་ལྟ་བུའི་སྦྲག་ཁང་དང་། ད་ག་ནང་བཞིན་ད་ཅིག་ཁོ་ཚོ་ཡེ་ཀྲན་ཡིག་ཆ་ཟེར་གི་འདུག་ད་དེ་ཚོ་ཚང་མ་ཅིག་ཁྲིམས་མཐུན་མ་ཡིན་པ་དང་ཨ་ནི་དེ་འདྲ་གི་ངོ་བོ་བྱེད་དགོས་རེད། དེ་དང་ན་ཚབ་བྱས་ནས་ཟེར་ཡག་གི་ད་ལས་ཚབ་བྱེད་གི་ཡོད་ཡ་དེ་འདྲ་ལ་སོགས་པ་གི་ད་སྦྲག་ཁང་གང་ལྟར་ཀྱང་ཕྱི་རྒྱལ་གི་བཙུགས་རྒྱུ་གི་སྦྲག་ཁང་དེ་འདྲ་340ལྷག་འདུག་ཟེར། དེ་ཚོ་ཨ་ནི་རྒྱ་ནག་གི་ད་ལྷོ་ཕྱོགས་རྒྱ་མཚོའི་མཐའ་ན་ཡོད་ཡ་གི་ཨ་ནི་གྲོང་ཁྱེར་དེ་ཚོ་དང་ཨ་ནི་དེ་ཚོ་ཡིན་པ་མ་ཟད། རིམ་བཞིན་རྒྱ་ནག་གི་ད་ནང་རྒྱ་ནག་གི་ནང་ལོགས་དང་ད་ནང་བཞིན་ཨ་ནི་མཐའ་མཚམས་ཀྱི་ས་ཁུལ་དེ་ཚོ་ལ་ཨ་ནི་ཁྱབ་འདུག་ཟེར། ད་བཙན་རྒྱལ་རིང་ལུགས་པ་གི་ཨ་ནི་རྒྱ་ནག་ནས་དེ་འདྲ་གི་སྦྲག་ལ་སྦྲག་ཁང་བཙུགས་ཡ་དེ་ཚོ་གི་ག་རེ་ཟེར་དགོས་རེད། ཁ་གཡར་ས་གཙོ་བོ་གཅིག་དེ་ཨ་ནི་རྒྱ་ནག་ལ་ཨ་ནི་སྦྲག་སྲིད་གི་ལས་ཁུངས་མི་འདུག་ཟེར་ཡ་དེ་རེད། ད་ཡིན་ནའང་1896གི་ལོ་ལ་ཨ་ནི་ཆིན་སྲིད་གཞུང་གི་ད་དངོས་སུ་ད་ལྟ་ཆིན་ཆེན་པོ་གི་སྦྲག་སྲིད། ཆིན་ཆེན་པོའི་སྦྲག་སྲིད་ཟེར་ཡ་གི་ད་ལས་ཁུངས་སྦྲག་ཁང་དེ་བཙུགས་ནས་ཨ་ནི་འདི་གི་ཕྱི་རྒྱལ་གི་ད་སྦྲག་ནས་བཏང་ཡ་གི་ད་ཞབས་ཕྱི་སྒྲུབ་གི་ཡོད་ཡ། དང་ཕྱི་རྒྱལ་ནས་བཏང་རྒྱུ་དང་ཕྱི་རྒྱལ་ལ་བཏང་ཡ་ལ་སོགས་པ་གི་ལས་ཀ་དེ་བྱེད་གི་ཡོད་རེད། ཨ་ནི་དེ་འདྲ་བྱས་རུང་ཨ་ནི་ད་ཕྱི་རྒྱལ་གི་སྦྲག་ཁང་དེ་ཚོ་ཨ་ནི་ཉུང་རུ་འགྲོ་ཡ་ལས་ཨ་ནི་དེ་ལས་ལྡོག་སྟེ་ཨ་ནི་མང་རུ་འགྲོ་འདུག་དེ་ཡིན་པའི་ཆ་ནས་ཁོ་རང་ཚོ་གི་གོང་ནས་ཁ་གཡར་ཡ་གི་རྒྱ་ནག་ལ་སྦྲག་ཁང་མི་འདུག་ཟེར་ཡ་གི་དེ་ཨ་ནི་ད་གནས་ལུགས་མེད་པ་ཅིག་དང་དེ་དོན་དངོས་མ་རེད་ཟེར་དེ་ཅིག་དེ་ནས་ད་ཤོག་གྲངས་24གི་ནང་ལོགས་ལ་ལི་ཧུན་ཀྲང་གིས་ངས་ཨ་ནི་ད་ལྟ་དབྱིན་ཇི་པ་ཧི་ཏེ་ཟེར་ཡ་དེ་གི་ཨ་ནི་ད་ལྟ་གསར་འགྱུར་བཏོན་ནས་ཧི་ཏེ་ཟེར་ཡ་དེ་གི་ཨ་ནི་ད་ལྟ་པེ་ཅིན་ཐེན་ཅིན་ཡན་ཐའེ་ཉིའུ་ཀྲང་ལ་སོགས་པ་ཨ་ནི་ས་ཁུལ་དེ་ཚོ་གི་ད་འགག་སྒོ་ཧྲང་ཧའེ་ན་ཡོད་ཡ་གི་འགག་སྒོ་ལྔ་གི་དེ་ཨ་ནི་ཁ་ནས་ཡོ་རོབ་ལ་དཔེ་བལྟས་ནས། ཨ་ནི་ཚོད་ལྟ་གི་ཆེད་དུ་ཨ་ནི་ད་ལྟ་གི་ད་སྦྲག་ཁང་དེ་འདྲ་བཙུགས་ཡ་རེད། 1878གི་དཔྱིད་ཀ་ལ་ཨ་ནི་ཧི་ཏེ་གིས་ཧི་ཏེ་ཟེར་ཡ་ད་དབྱིན་ཇི་པ་དེ་གིས་ཨ་ནི་ཁོ་རང་གི་ཐད་ཀར་ད་ལྟ་ཏུའུ་ཚུའེ་ལིན་ཟེར་ཡ་དེའི་ངང་ནས་ཨ་ནི་ཐེན་ཅིན་ལྟེ་བ་བྱས་ནས་ཨ་ནི་ད་གོང་གི་ས་ཆ་ལྔ་གི་ཨ་ནི་ད་མཚོ་ཐོག་གི་འགག་སྒོ་ནས་ཨ་ནི་ད་ལྟ་ད་སྦྲག་སྲིད་ལས་ཁུངས་བཙུགས་ནས་ཨ་ནི་ཚོད་ལྟ་བྱེད་ཡ་རེད་ཟེར། དེ་ད་འདིའི་ལུང་འདྲེན་དེ་རྫོགས་རེད། ད་དེ་ནས་ཡུལ་ཤུལ་དེ་ད་གོང་གི་ལུང་འདྲེན་དེ་ཨ་ནི་རྒྱ་ནག་དམར་ཤོག་སྲིད་གཞུང་གི་ཨ་ནི་ག་རེ་ཟེར་དགོས་རེད། རྒྱལ་སྤྱིའི་གི་སྐད་ཆ་རྒྱལ་སྤྱི་པ་གི་སྐད་ཆ་བཤད་སྟངས་ཀྱི་ཨ་ནི་ཚིག་དེ་འདྲ་བཀོད་ཡོད་རེད། དེའི་ནང་ལོགས་ནས་ཨ་ནི་ཕྱི་རྒྱལ་གྱི་ད་ལྟ་ད་སྦྲག་གི་ཞབས་ཕྱི་དེ་ཚོ་ཨ་ནི་བྲིས་ཡ་དེ། ཨ་ནི་བྲིས་ཡོད་རེད་ཟེར། ད་ཁོ་རང་ཚོ་གི་ད་ཚིག་སྦྱོར་དེ་དག་གི་ཨ་ནི་ཏག་ཏག་ད་གཞན་གྱི་དངོས་ཡོད་ལོ་རྒྱུས་དེ་ཚོ་ཨ་ནི་ད་ག་རེ་དངོས་ཡོད་གནས་ཚུལ་དོགས་འདྲི་གཅིག་ཡང་མེད་ཡ་གི་གཞན་གྱི་དངོས་ཡོད་ལོ་རྒྱུས་དེ་ཚོ་མཚོན་གི་བསྟན་གི་ཡོད་རེད་ཟེར། ད་དེ་ག་རེ་རེད་ཟེར་ན་ནི་དོན་ཚན་གསུམ་འདྲ་བོ་ཅིག་འདུག་ད་དང་པོ་དེ། ད་རྒྱ་ནག་རང་ལ་ཨ་ནི་ཆིན་སྲིད་གཞུང་གི་ཕྱི་ལོ་1896བར་དུ་ཨ་ནི་ད་ ཅིག་སྦྲག་སྲིད་ལས་ཁུངས་དེ་བཙུགས་ཡོད་མ་རེད། ད་1896གི་སྐབས་སུ་ད་གཟོད་ཨ་ནི་ཡོངས་གྲགས་ཀྱི་ད་ཆིན་ཆེན་པོའི་སྦྲག་སྲིད་ཟེར་ཡ་གི་ད་ལས་ཁུངས་དེ་བཙུགས་ཡ་རེད། དེའི་སྔོན་གྱི་ལོ་བཅུ་ཕྲག་མང་པོ་ལ། ཨ་ནི་ཕྱི་རྒྱལ་གྱི་སྲིད་གཞུང་དེ་ཚོ་གིས་ཨ་ནི་རྒྱ་ནག་གི་ས་ཆ་མང་པོ་ལ་ཨ་ནི་ད་ལྟ་སྦྲག་ལས་ཁང་དེ་འདྲ་བཙུགས་ཡ་རེད། བཙུགས་ཡ་མ་ཚད་ཨ་ནི་རྒྱ་ནག་མི་མང་ལ་ཨ་ནི་ད་ལྟ་སྦྲག་གི་ཞབས་ཕྱི་དེ་སྒྲུབ་ཀྱི་ཡོད་རེད། དེ་ཡིན་པའི་ཆ་ནས་ཨ་ནི་མི་གཅིག་གིས་ཨ་ནི་ད་སྦྲག་ཁང་ནང་ནས་ཡི་གེ་གཅིག་བཏང་དགོས་ཡ་ན། ཨ་ནི་རྒྱ་ནག་པ་དེ་ཚོ་ད་རྒྱ་ནག་པ་དེ་ཚོ་ཁོ་ཚོ་སོ་སོ་གི་རང་འདོད་དེ་ག་བ་འདེམས་ཀ་བྱས་ནས་ཨ་ནི་གང་ནས་འདེམས་ཀ་བྱས་ནས་ལས་ཁུངས་སྦྲག་ཁང་ག་རེ་འདེམས་ཀ་བྱས་ན་འདེམས་ཀ་བྱས་ནས་ཨ་ནི་ག་རེ་ཟེར་དགོས་རེད། སོ་སོ་གི་བསྐུར་ཡ་གི་དེ་ཚོ་རྒྱལ་སྤྱི་སྟེང་གཏོང་དགོས་ན་འདྲ་ཨ་ནི་ག་བ་གཏོང་དགོས་ན་གཏོང་གི་ཡོད་རེད་ཟེར། ད་སྦྲག་ཁང་ནང་ཡི་གེ་བཏང་ཡ་ལ་སོགས་པ་བྱེད་ཀྱི་ཡོད་རེད། ཨ་ནི་དེའི་རྒྱལ་ཁབ་དེ་གི་སྦྲག་ཁང་རྒྱལ་ཁབ་གང་གི་སྦྲག་ཁང་འདེམས་པ་ཡིན་ན་ཨ་ནི་དེའི་གི་སྦྲག་གླ་དེ་ཨ་ནི་རྒྱལ་ཁབ་དེ་གི་རྒྱལ་ནང་གི་ཨ་ནི་སྦྲག་གླ་གི་རིན་པ་དེ་སྤྲད་ནས་བཏང་གི་ཡོད་རེད། དེ་མ་ཟད་ཨ་ནི་ད་སྐབས་དེར་ད་ཚོ་ཅིག་ག་རེ་ཟེར་དགོས་རེད། སྦྲག་གི་ནང་ནས་དངོས་པོ་བཏང་ཡ་དང་ཡི་གེ་བཏང་ཡ་གི་རྒྱ་ནག་པ་དེ་ཚོ་གི་ཨ་ནི་སོ་སོའི་རྒྱལ་ཁབ་གི་སྦྲག་གི་ལས་ཁུངས་བེད་སྤྱོད་བྱེད་ཡ་བྱེད་ཐུབ་ཀྱི་ཡོད་མ་རེད། སྦྲག་ཁང་ཡོད་མ་རེད། ག་རེ་ཡིན་ན། རྒྱུ་མཚན་དེ་ད་སོ་སོའི་གི་མེས་རྒྱལ་གྱི་རང་སྟོབས་ཀྱི་ཨ་ནི་ད་དུས་རབས་མང་པོ་ཞིག་ལ་ཨ་ནི་ག་རེ་ཟེར་དགོས་རེད། སྲིད་དབང་སྲིད་གཞུང་དེ་ཚོ་གི་ཨ་ནི་ད་ལྟ་གི་ད་ཏ་སན་ཟེར་ཡ་དེ་བཙུགས་ཡོད་རེད། དེ་བཙུགས་ཡོད་རེད། དེ་ཚོ་ཚང་མ་ཨ་ནི་གཞུང་བ་ཞབས་ཕྱི་བྱེད་ཡ་མ་གཏོགས་ད་ཨ་ནི་མི་མང་དཀྱུས་མ་ལ་ཨ་ནི་ཁོ་ཞབས་ཕྱི་སྒྲུབ་ཀྱི་ཡོད་མ་རེད་ཟེར་ཡ་གནས་ཚུལ་དེ་གཅིག་གཉིས་པ་དེ། རྒྱལ་ཁབ་ད་རྒྱལ་ཁབ་ག་གེ་མོ་གཅིག་གིས་དཔེར་ན་ཉི་ཧོང་ལྟ་བུ་གཅིག་གིས་ཨ་ནི་ད་བོད་རྒྱ་ནག་ནས་ཨ་ནི་ད་ལྟ་གི་ད་སྦྲག་ལས་གི་ཞབས་ཕྱི་སྒྲུབ་ཡ་ཡིན་ན། ཨ་ནི་དེའི་གི་ད་ལྟ་ད་ཉི་ཧོང་ལ་ཨ་ནི་རྒྱ་ནག་གི་བདག་དབང་ཡོད་ཡ་ལ་སོགས་པ་རྩ་བ་ཉིད་ནས་མཚོན་གི་ཡོད་མ་རེད། ཡིན་ན་ཡང་། ཡིན་ན་ཡང་གལ་ཏེ་རྒྱ་ནག་རང་གི་རྒྱལ་ཁབ་ཀྱི་སྦྲག་སྲིད་ལས་ཁུངས་དང་སྦྲག་སྲིད་མ་ལག་ཆ་ཚང་བ་ཅིག་བཙུགས་པའི་རྗེས་ལ། དེའི་ནང་ལོགས་ལ་ས་ཁུལ་གྱི་ག་གེ་མོ་ཞིག་ཚུད་མེད་ཡ་ཡིན་ན། དེ་ག་རེ་ག་རེ་བདེན་དཔང་བྱེད་ཐུབ་ཀྱི་རེད་ཟེར་ན། ས་ཆ་ཚུད་མེད་ཡ་གི་ས་ཁུལ་དེ་སྐབས་དེ་ལ་རྒྱ་ནག་གི་རྒྱལ་ནང་ཡང་ན་རྒྱ་ནག་གི་མངའ་ཁོངས་མ་ཡིན་པ་མཚོན་གྱི་ཡོད་རེད། རྒྱུ་མཚན་ག་རེ་རེད་ཟེར་ན། ས་ཆ་རྒྱ་ནག་གི་སྦྲག་སྲིད་མ་ལག་ནང་ལོགས་ལ་ཚུད་མེད་ཡ་ས་ཁུལ་དེ་ལ་ཨ་ནི་ག་རེ་ཟེར། ཕྱི་རྒྱལ་གྱི་སྦྲག་སྲིད་དང་སྦྲག་གི་ལས་ཁུངས་དེ་འདྲ་ཡོད་སྲིད་ཀྱི་རེད། ཡིན་ན་ཡང་ཡོད་རུང་ཨ་ནི་སོ་སོ་རང་གི་རྒྱལ་ཁབ་དེ་གི་ཨ་ནི་སྦྲག་སྲིད་ཞབས་ཞུ་གི་མ་ལག་ནང་ནས་ཁོ་ཨ་ནི་དེ་དོར་ཡ་གི་གནས་ལུགས་དང་རྒྱུ་མཚན་ཡོད་མ་རེད། དེ་གཉིས་པ་དེ་རེད། ད་གསུམ་པ་དེ། ད་ཆིན་ཆེན་པོ་གི་སྦྲག་སྲིད་ཟེར་ཡ་ད་ཆིན་སྲིད་གཞུང་གི་སྦྲག་སྲིད་ལས་ཁུངས་རེད། འདི་བཙུགས་རྒྱུ་གི་རྗེས་ནས། དེ་འདི་བཙུགས་པའི་རྗེས་ནས་ཡིན་ན་ཡང་། ཕྱི་རྒྱལ་གྱི་ད་ལྟ་རྒྱ་ནག་ནང་ལོགས་ལ་ཡོད་ཡ་གི་སྦྲག་སྲིད་ལས་ཁུངས་དེ་ཚོ་གིས་རྒྱ་ནག་མི་མང་ལ་མུ་མཐུད་དུ་སྦྲག་གི་ཞབས་ཕྱི་བྱེད་ཡ་དང་སྦྲག་གླ་འཚོང་ཡ་དང་དེ་བྱས་ནས་ཨ་ནི་ཁོ་ཚོ་ཁེ་བཟང་ཐོབ་ཀྱི་ཡོད་རེད། དེ་མ་ཚད་ཐོབ་པ་མ་ཟད་ཨ་ནི་དེ་འདྲ་གི་སྦྲག་ཁང་དེ་ཉུང་རུ་འགྲོ་ཡ་ལས་དེ་ལས་ལྡོག་སྟེ་ཨ་ནི་མང་རུ་འགྲོ་ཡོད་རེད། ད་འདི་གི་ཨ་ནི་རྒྱ་ནག་གི་དབང་སྒྱུར་གྲལ་རིམ་དང་ཨ་ནི་ད་རྒྱ་ནག་དམར་ཤོག་གི་ལོ་རྒྱུས་ཀྱི་ནང་ལོགས་ནས་ཨ་ནི་ད་བཙན་རྒྱལ་རིང་ལུགས་ལ་ཨ་ནི་ཁ་གདངས་བཏང་ཡ་ལས་ཨ་ནི་གཞན་ཕལ་ཆེར་ཨ་ནི་ཅིག་སོ་སོ་གི་ག་རེ་ཟེར་དགོས་ནི་རེད། ཀླད་པ་འགུལ་ནས་ཀླད་པ་བེད་སྤྱོད་བྱས་ནས་ག་རེ་བྱས་ནས་ཨ་ནི་སྐབས་དེར་ད་ཚོ་ཨ་ནི་ད། མགོ་སེར་དེ་ཚོ་གི་སྦྲག་ལས་ཁང་དེ་ཚོ་ལ་ཨ་ནི་དེ་ཅིག་ག་རེ་ཟེར་དགོས་རེད། ཁེ་བཟང་རག་ཡ་དང་ཁོ་ཚོ་ལ་ཨ་ནི་ཁོ་ཚོ་གི་སྦྲག་ཁང་དེ་བེད་སྤྱོད་བྱེད་མཁན་གི་མི་དེ་འདྲ་མང་པོ་ཡོད་ཡ་གི་རྒྱུ་མཚན་ག་རེ་རེད་ཟེར་ཡ་དེ་ལ་ཨ་ནི་བསམ་བློ་ཅིག་བཏང་མེད་ཡ་འདྲ་བོ་རེད། གལ་ཏེ་ད་རྒྱ་ནག་གི་མི་མང་ཚོ་གི་ཨ་ནི་ཁོ་རང་ཚོ་གི་ད་མགོ་སེར་དེ་ཚོ་གི་སྦྲག་ཁང་དེ་ནང་ལ་མ་སོང་བ་ཡིན་ན། དེ་བེད་སྤྱོད་མ་བྱས་ཡིན་ན་ཁོ་རང་ཚོ་གི་ངོ་མ་ནས་སྒོ་རྒྱག་ཡོད་མ་རེད་པས། དེ་དོགས་འདྲི་རེད། ད་ཉེ་རབས་ཀྱི་རྒྱ་ནག་གི་རྒྱལ་གཅེས་པ་ཡིན་ཟེར་མཁན་གྱི་དེ་ཚོ་མང་པོ་ཅིག་གིས། རྒྱལ་གཅེས་པ་ཡིན་ཟེར་མཁན་དེ་ཚོ་གིས་ཨ་ནི་ཕྱི་རྒྱལ་གྱི་ད་ལྟ་གི་ད་ག་རེ་ཟེར། འོ་ཕྱེ། འོ་མ་འོ་ཕྱེ་ཟེར་གི་འདུག་ནའི་ཧྥན་ཟེར་གི་འདུག་དེ་ཉོས་ནས་སོ་སོ་གི་སྤུ་གུ་ལ་སྤྲད་ཡ་ཡི་ཆེད་དུ། ཨ་ནི་མཐའ་མཇུག་གི་དཀའ་ངལ་ག་རེ་བྱུང་བ་རེད་ཟེར་ན། ཧོང་ཀོང་སྲིད་གཞུང་གི་ཨ་ནི་ཁྲིམས་བཟོས་ནས། ཨ་ནི་རྒྱ་ནག་སྐམ་ས་ནས་ཡོང་མཁན་གྱི་དང་རྒྱ་ནག་སྐམ་ས་ནས་སྡོད་མཁན་གྱི་མི་དེ་ཚོ་ཧོང་ཀོང་ནས་ད་ལྟ་གི་འོ་མ་གི་འོ་ཕྱེ་དེ་ཉོ་ཡ་ལ་ཨ་ནི་ཚད་བཀག་བཟོས་ཡ་རེད། འདི་ལྟ་བུ་ཡང་ཨ་ནི་བཙན་རྒྱལ་རིང་ལུགས་ཀྱི་བསླུ་བྲིད་དང་། རྒྱ་ནག་མི་མང་། རྒྱ་ནག་གི་རྒྱལ་དམངས་ལ་ཨ་ནི་བསླུ་བྲིད་བཏང་བ་རེད་པས། ཨ་ནི་དོགས་འདྲི་དེ་རེད། འོ་ཡ། ད་དེ་དོན་ཚན་དང་པོ་གཅིག་བྱས། དེ་རེད། དེ་ནས་ད་དེ་རིང་ངོ་སྤྲོད་བྱེད་ཡ་དོན་ཚན་གཉིས་པ་དེ། ད་དེ་རེད། ད་ཆིན་ཆེན་པོ་གི་ཨ་ནི་ཁྲིམས་སྲོལ་ཟེར་ཡ། ད་གང་ལྟར་ཆིན་གི། ཨོ་ཁྲིམས་སྲོལ་ཟེར་གོ་ད། ཆིན་ཆེན་པོའི་སྦྲག་སྲིད་ཟེར་ཡ་གི་ད་སྦྲག་ཁང་དེ་ཨ་ནི་ད་བོད་དུ་བཙུགས་པ་དང་། ཨ་ནི་དེ་ནས་བོད་དུ་མཐར་སྐྲོད་བཏང་ཡ་ཟེར་ཡ་དེ་རེད། ད་འདི་ལུང་འདྲེན་གསུམ་པ་དེ། ད་འདིའི་གི་ལུང་འདྲེན་གསུམ་པ་འདི་གི་ཡོང་ཁུངས་དེ་ཆིན་རྒྱལ་རབས་ཀྱི་མཇུག་ལ་ཨ་ནི་བོད་ནས་སྦྲག་སྲིད་བཙུགས་པའི་ཨ་ནི་བྱུང་རིམ་ཟེར་ཡ་གི་ལོ་རྒྱུས་དེ་རེད། རྩོམ་དེ་རེད། རྩོམ་དེ་རྩོམ་ཡིག་འདི་ཨ་ནི་བོད་ལྗོངས་ཞིབ་འཇུག་2000་ལོ་གི་ཨ་ནི་འདོན་ཐེངས་བཞི་བ། ཤོག་གྲངས་48་ནས་54། འདི་རྩོམ་པ་པོ་དེ་ལིའུ་ཝུ་ཁོང་ཟེར་ཡ་དེ་རེད། རྩོམ་པ་པོ་འདི་ཨ་ནི་རྒྱ་ནག་གི་ལོ་རྒྱུས་ཡིག་ཚགས་ཁང་གཉིས་པ་ཟེར་ཡ་དེའི་ནང་གི་ཨ་ནི་ཞིབ་འཇུག་པ་ཡིན་ཟེར། ད་དེ་རྩོམ་པ་པོ་དེ་རེད། ལིའུ་ཝུ་ཁོང་ཟེར་ཡ་དེ་རེད། ད་ལུང་འདྲེན་དེ་བརྗོད་བྱ་དེ་ག་རེ་རེད་ན། དབྱིན་ཇི་གི་ཐེངས་གཉིས་པ་ལ་ཨ་ནི་བོད་ལ་བཙན་འཛུལ་བྱས་པའི་རྗེས། བཙན་འཛུལ་ཐེངས་གཉིས་པ་བྱས། དབྱིན་ཇི་གི་བོད་ལ་བཙན་འཛུལ་ཐེངས་གཉིས་པ་བྱས་པའི་རྗེས་སུ། ཨ་ནི་རྗེས་སུ་ཨ་ནི་1904་ལ་ཨ་ནི་ཁོ་རང་ཚོ་ལྷ་ས་ནས་ཕྱིར་འཐེན་བྱས་ཡ་རེད་ད། ཡིན་ན་ཡང་ཁོ་རང་ཚོ་གི་ད་ལྟ་གྲོ་མོ་གི་ཆུ་འབུད་དང་། ཕ་ལི། ཨ་ནི་ཕག་རི། དེ་ནས་ཨ་ནི་ད་ལྟ་གི་རྒྱལ་རྩེ་ནས་ཨ་ནི་རིམ་བཞིན་ཨ་ནི་ཁོ་རང་ཚོ་གི་ད་དེ་སྦྲག་གཏེར་ཅུས་ཟེར་ཡ་ད་ལས་ཁུངས་དེ་བཙུགས་ཡ་རེད། 1909་གི་ལོའི་ཟླ་བ་དགུ་བ་ནང་ལ། ཨ་ནི་ཆིན་སྲིད་གཞུང་གི་ད་ལྟ་ད་སྦྲག་སྲིད་ལས་ཁུངས་ཀྱི་སྤྱི་ཁྱབ་དོན་གཅོད་པ་པུའུ་ལི་ཟེར་ཡ་དེ་གིས་ཨ་ནི་མིའི་ངག་ནས་ད་ལྟ་ཏིང་ཝེ་པིན་ཟེར་ཡ་འདི་རེད། ཁོ་རང་ཅི་ལི་གི་མི་རེད་ཟེར། ཨ་ནི་ཁོ་རང་གི་དབྱིན་ཇི་དང་ཧྥ་རན་སི་སྐད་ཤེས་ཀྱི་ཡོད་རེད་ཟེར། ཨ་ནི་ཁོ་བཏང་ནས་ཨ་ནི་བོད་ལ་བཏང་ནས་ད་ལྟ་ད་སྦྲག་ཁང་དེ་བོད་དུ་ཨ་ནི་སྦྲག་ཁང་བཙུགས་ཡ་རེད་ཟེར། བཙུགས་ཡ་ལ་ཨ་ནི་ཆེད་དུ་མངགས་རེད་ཟེར། དེ་མ་ཚད་ཨ་ནི་ལི་ཧྥན་ཡན་གྱིས་རྒྱ་ཡིག་དང་བོད་ཡིག་ཤན་སྦྱར་ཡིན་ཡ་གི་ཨ་ནི་ཕྱི་སྤྱོད་ལག་ཁྱེར་ཨ་ནི་བཟོས་ཡ་རེད་ཟེར། དེ་ནས་1910་གི་ལོ་གི་ཟླ་བ་དྲུག་པའི་ཚེས་16་ཉིན་ལ། ད་ཆིན་ཆེན་པོའི་སྦྲག་སྲིད་ཟེར་ཡ། ཆིན་ཆེན་པོའི་སྦྲག་སྲིད་སྤྱི་ཁྱབ་ལས་ཁུངས་དེ་ཨ་ནི་ལྷ་ས་ནས་ད་ལྟ་དངོས་སུ་ཨ་ནི་ཁོ་རང་ཚོའི་ལས་ཁུངས་བཙུགས་པ་མ་ཚད། ཨ་ནི་ཁོ་རང་ཚོའི་སྦྲག་ལས་འགོ་བཙུགས་ནས་ཨ་ནི་སྦྲག་གི་ལས་ཀ་བྱེད་ཡ་རེད། 1911་ཟླ་བ་10་བ་ནང་ལ་ཨ་ནི་ད་ལྟ་གི་ད་ཤིན་ཧའེ་གི་མིང་ཟེར་ཡ་དེ་བྱུང་ནས། ཨ་ནི་ཟླ་བ་དེ་ལ་ཨ་ནི་ གནས་ཚུལ་དེ་བོད་ལ་ཐོན་པ་དང་ཨ་ནི་བོད་ནས་ད་ཟིང་འཁྲུག་བསླངས་པ་རེད། ལྷ་ས་གི་ཨ་ནི་ད་ལྟ་སྦྲག་སྲིད་སྤྱི་ཁྱབ་ཁང་དེ་དང་ཨ་ནི་ནས་བོད་ནང་ལོགས་ཀྱི་ད་སྦྲག་ལས་ཅུས་ད་ལས་ཁུངས་ཡན་ལག་ཆུང་བ་དེ་ཚོ་དང་ད་ནང་ནང་བཞིན་ཨ་ནི་ཁོ་རང་ཚོ་གི་སྦྲག་གི་ས་ཚིགས་དེ་ཚོ་ཨ་ནི་ཞེད་སྣང་ཆེན་པོ་སྐྱེས་ཡ་རེད། ད་སྦྲག་ལས་བྱེད་མཁན་གྱི་མི་སྣ་ནང་ལོགས་ནས་གི་རྒྱ་རིགས་དེ་ཚོ་ཨ་ནི་ཁོ་རང་ཚོ་སོ་སོ་ནས་ཨ་ནི་ད་ཉེན་ཁ་ལས་ཐར་ཡ་དང་སོ་སོ་སྐྱོབ་ཡ་གི་ཆེད། སོ་སོ་གི་ཚེ་སྲོག་སྐྱོབ་ཡ་ཆེད་དུ་ཨ་ནི་བོད་ཀྱི་ད་ལྟ་གི་སྦྲག་ལས་ཨ་ནི་ལམ་སང་མཚམས་བཞག་པ་རེད། ལྷ་ས་སྦྲག་སྲིད་ཅུས་ཀྱི་སྤྱི་ཁྱབ་ཅུས་ཀྱི་ཨ་ནི་ད་སྤྱི་ཁྱབ་དོན་གཅོད་པ་ཏང་ཝེ་པིང་ལ་སོགས་པ་ཨ་ནི་ཟླ་བ་11གི་ཚེས་13ཉིན་ཨ་ནི་ཆིང་གི་དམག་ལ་ཨ་ནི་དོན་རྐྱེན་བྱུང་བའི་ཉིན་དེ་ལ་ཨ་ནི་ད་ལྟ་གི་ད་སྦྲག་ཁང་ན་ཡོད་ཡ་དངུལ་དེ་ཚོ་ཁྱེར། ད་ག་ནང་བཞིན་ཨ་ནི་སྦྲག་ལྭ་ཟེར་ན་འདྲ་སྦྲག་རྟགས་ཟེར་ན་འདྲ་དེ་ཚོ་ཁྱེར། དེ་ནས་ཐོ་གཞུང་ཚང་མ་ཁྱེར་ནས་ཨ་ནི་ལྷ་ས་ནས་བྲོས་ནས་ད་ལྟ་གྲོ་མོ་ན་ཡོད་ཡ་གི་དབྱིན་ཇི་གི་ད་ལྟ་གྲོ་མོ་གི་ཚོང་དོན་ཅུས་གི་ནང་ལོགས་ལ་ཨ་ནི་བྲོས་ཡ་རེད། དེ་མ་ཚད་ཟླ་བ་12ཀྱི་ཚེས་1གི་ཉིན་བར་དུ་ཨ་ནི་དེ་ནས་སྦས་བསྡད་ཡ་རེད། དེ་ནས་ཁོ་རང་ཚོ་སྦས་བསྡད་ནས་ཨ་ནི་དེ་ནས་ད་རོགས་པ་ཁ་ཤས་མི་གཞན་དག་ཡོང་ནས་ཨ་ནི་དེ་དང་མཉམ་དུ་ཨ་ནི་ད་བོད་ཀྱི་ས་མཚམས་ནས་ཐོན་རེད། བོད་ནས་ཐོན་རེད། དེ་ནས་ཕར་འབྲས་ལྗོངས་བརྒྱུད་ནས་ཨ་ནི་རྒྱ་གར་གྱི་ཀ་ལི་ཀ་ཏ་སོང་བ་རེད། ད་ཏང་ཝེ་པིན་ཟེར་ཡ་དེ་ཨ་ནི་རྒྱ་གར་ཐོན་པའི་རྗེས་སུ་ཨ་ནི་ཁོ་རང་གི་ཐེངས་གཉིས་ལ་ཨ་ནི་ཏར་བཏང་ནས་ད་ལྟ་ད་མན་ཇུ་གི་ཨ་ནི་སྦྲག་སྲིད་སྤྱི་ཁྱབ་དོན་གཅོད་པ་ད་ལྟ་གི་པོ་ལི་ཟེར་ཡ་དེ་ལ་ཨ་ནི་སྦྲག་བཏང་བ་རེད། ཏར་བཏང་བ་རེད། ཨ་ནི་དེ་ཏར་ཡིག་གཅིག་གི་ནང་ཏར་བཏང་རྒྱུ་གི་ཏར་ཡིག་གཅིག་གི་ནང་ལོགས་ལ་ག་རེ་བྲིས་ཡོད་རེད་ན། བོད་ཀྱི་སྦྲག་ཁང་ཚང་མ་ཨ་ནི་འཕྲོག་བཅོམ་བྱེད་ཡ་དང་ཨ་ནི་སྒོ་རྒྱག་ཡ་རེད། ད་ལྟ་གཏན་འཇགས་བྱེད་ཡ་རེད། དམ་དྲག་བྱེད་ཡ་རེད། ད་གཅིག་ཡང་སྒོ་ཕྱེ་བ་མ་རེད་ཟེར། དེ་མ་ཚད་པ་དེ་ཚེ་སྲོག་ལ་ཉེན་ཁ་འདུག་ཟེར་དེ་འདྲ་ཅིག་བྲིས་ཡོད་རེད་ཟེར། དེ་ནས་ད་མན་ཇུ་གི་སྦྲག་སྲིད་སྤྱི་ཁྱབ་ཅུས་གིས་ག་རེ་བྱས་རེད་ཟེར་ན། ཨ་ནི་རྒྱ་གར་ལ་ཡོད་ཡ་གི་རྒྱ་མི་ཚོང་པ་ལོ་ཤིན་ཆི་ཟེར་ཡ་དེ་ལ་ཨ་ནི་ཁོ་རང་ལ་ཨ་ནི་ག་རེ་ཟེར་འབོད་སྐུལ་བྱས་ནས་ཁོ་རང་གིས་ཨ་ནི་བོད་ཀྱི་སྦྲག་ལས་ཀྱི་ལས་ཚབ་བྱེད་རོགས་གནང་ཞུས་ཡ་རེད། ད་ལྟ་གི་ལོ་ཤིན་ཆི་ཟེར་ཡ་དེ་ལ་ཨ་ནི་བཀའ་འབྱོར་ཡ་དང་མཉམ་དུ་ཁོ་རང་བོད་ལ་འགྲོ་ཡ་གི་ཐབས་ཤེས་འཐེན་རེད། གྲ་སྒྲིག་བྱས་ཡ་རེད། ཡིན་ན་ཡང་ད་རྒྱ་གར་ན་ཡོད་ཡ་དབྱིན་ཇི་སྲིད་གཞུང་གིས་རྒྱ་ནག་ཁ་བྲལ་བཏང་ཡ་གི་དམིགས་ཡུལ་གི་ཆེད་དུ། ཨ་ནི་ད་ལྟ་ལོ་ཤིན་ཆི་ཟེར་ཡ་དེ་ཨ་ནི་རྒྱ་གར་ནས་བོད་ནང་ལོགས་ལ་བཏང་ཡོད་མ་རེད། དེ་ཡིན་པའི་ཆ་ནས་ཨ་ནི་ད་ཅིག་ཐོག་མཐའ་བར་གསུམ་དུ་ཨ་ནི་བོད་ལ་སོང་ནས་ཨ་ནི་བོད་ལ་འགྲོ་མེད་ཡ་དང་ལས་དོན་ཡང་སྒྲུབ་ཐུབ་ཡོད་མ་རེད། དེ་ནས་ད་ཆིན་ཆེན་པོའི་སྦྲག་སྲིད་ཟེར་ཡ་གི་སྦྲག་ཁང་འདི་གིས་བོད་ལ་བོད་ནས་ཨ་ནི་ད་ལྟ་སྦྲག་ལས་འགོ་ཚུགས་ནས་ཨ་ནི་ལོ་གཉིས་མ་ཟིན་ཙམ་ལ། ཨ་ནི་ད་སྦྲག་ལས་ཀྱི་མ་ལག་ཚང་མ་ད་རྩ་རྫོགས་བྱས་ཡ་རེད། དེའི་རྗེས་སུ་ད་རྒྱ་ནག་དབུས་སྲིད་གཞུང་གིས་ཐེངས་མ་མང་པོ་ལ་ཨ་ནི་ཐབས་ཤེས་འཐེན་ནས་ཨ་ནི་བོད་ནང་ལོགས་དུ་ཨ་ནི་ད་ལྟ་གི་ད་སྦྲག་ལས་དེ་བསྐྱར་གསོ་བྱེད་ཡ་གི་ཐབས་ཤེས་འཐེན་ཡ་རེད། ཡིན་ན་ཡང་ད་རྒྱུ་རྐྱེན་མང་པོ་ཞིག་གི་དབང་གིས་ཨ་ནི་ཐོག་མཐའ་བར་གསུམ་དུ་དེ་མངོན་འགྱུར་བྱེད་ཐུབ་ཡོད་མ་རེད། ད་མངོན་འགྱུར་བྱེད་མ་ཐུབ་པ་རེད། ད་མཐའ་མཇུག་ཨ་ནི་བོད་ཞི་བའི་བཅིངས་འགྲོལ་བཏང་ཡ་བར་དུ་ཨ་ནི་དེ་མངོན་འགྱུར་བྱེད་ཐུབ་ཡོད་མ་རེད། དེ་རེད། ད་འདི་ནས་གོང་གི་དེ་ལ་ཁོ་རང་ཚོ་གི་མཆན་ཁ་ཤས་ཅིག་ཐོབ་རྒྱུ་དེ་ཚོ་ གཙོ་བོ་དེ་ཡིག་ཆ་དེ་ཚོ་ག་བ་ནས་ཡོང་ཡ་དེ་མཆན་རེད། དེ་གཅིག་དེ་ནས་དེ་གཅིག་དེ་ནས་ད་མཆན་བཞི་བ་དེ་ཁོ་རང་གི་ལུང་འདྲེན་ནང་ལོགས་ཀྱི་མཆན་བཞི་བ་དེ་ད་ལྟ་པོ་ལི་སི་ཡ་སྤྱི་ཁྱབ་སྦྲག་སྲིད་སྤྱི་ཁྱབ་པ་ཁོ་རང་གིས་ཨ་ནི་ད་ལྟ་ཏུང་ཝེ་པིན་ཟེར་ཡ་དེ་ལ་ཨ་ནི་ཡི་གེ་བཏང་ཡ། ཡི་གེ་22པ་དང་ཨ་ནི་སྐབས་དེ་གི་བོད་སྡོད་ཨམ་བན་ལན་ཡུས་ལ་ལན་ཡུས་གི་གསལ་བསྒྲགས་ཟེར་ཡ་དེ་འདྲ་གི་ཡིག་ཆ་ཅིག་རེད། དེ་ཡོད་ཡ་དེ་རྒྱ་ནག་གི་ལོ་རྒྱུས་ཡིག་ཚགས་ཁང་གཉིས་པ་དེའི་ནང་ལོགས་ལ་གི་ཨ་ནི་ད་ལྟ་གི་སྦྲག་སྲིད་གི་ཡིག་ཚགས་དེའི་ནང་ལ་ཡོད་རེད་ཟེར་འདུག་དེ་ནས་ལུང་འདྲེན་ནང་ལོགས་ན་མཆན་14པ་དེ་ཞན་ཏུན་ཁྲི་ལོ་གསུམ་པ་ཟླ་བ་11ཚེས་4གི་ཉིན་1911ཟླ་བ་12ཚེས་22ཉིན་ཨ་ནི་སྦྲག་སྲིད་སྤྱི་ཁྱབ་དོན་གཅོད་ཀྱིས་ཨ་ནི་སྦྲག་སྲིད་ཅུས་ཀྱི་ཅུས་ཀྲང་ལ་ཨ་ནི་གཏོང་རྒྱུ་གི་འཕྲིན་ཡིག་ཅིག་རེད། འཕྲིན་ཡིག་དེ་ག་བ་ནས་ཡོད་རེད་ཟེར་ན་ད་ལྟ་ད་རྒྱ་ནག་གི་ལོ་རྒྱུས་ཡིག་ཚགས་ཁང་གཉིས་པ་དེའི་ནང་ལོགས་ཀྱི་ཨ་ནི་སྦྲག་སྲིད་ཀྱི་སྐོར་གྱི་ཨ་ནི་ཡིག་ཚགས་དེའི་ནང་ཉར་ཡོད་རེད་ཟེར་འདུག་དེ་ལུང་འདྲེན་རེད། ད་དེའི་གོང་གི་ལུང་འདྲེན་འདི་ལ་ཨ་ནི་ཡིད་ཆེས་བྱེད་ཡ་དེ་དོན་ཚན་དྲུག་འདྲ་བོ་ཅིག་འདུག་ད་དེའི་བརྗོད་བྱ་མང་པོ་འདྲ་བོ་ཅིག་འདུག་ཡིན་ན་དེ་ཚོ་ད་དེ་ཚོ་ཚོགས་འདུ་དེ་འདི་མ་ཚད་ཡིན་ན་ཡང་ཅིག་འགྲིག་གི་མེད་ཡ་འདྲ་བོ་ཅིག་རེད། ད་འདི་ཚད་ཡ་བཟོ་གི་ཡིན། ད་ཡིད་ཆེས་དེའི་ལུང་འདྲེན་གསུམ་པ་ཟེར་ཡ་འདི་ཨ་ནི་ད་རྒྱ་ནག་དམར་ཤོག་གི་ཨ་ནི་ད་ཡིག་ཚགས་བེད་སྤྱོད་བྱེད་མཁན་གྱི་རྒྱ་ནག་ཁོ་རང་ཚོ་གི་ལག་པ་སྒང་ལ་ཡོད་ཡ་གི་ཡིག་ཚགས་གི་བེད་སྤྱོད་བྱས་ནས་ཨ་ནི་ཁོ་རང་ཚོ་བྲིས་རྒྱུ་རེད། ད་ག་ནང་བཞིན་གོང་གི་ལུང་འདྲེན་གཉིས་པ་དེ་ཡང་རྒྱ་ནག་ཁོ་རང་ཚོ་གི་བྲིས་རྒྱུ་གི་ད་རྒྱལ་སྤྱིའི་གི་ལས་དོན་སྐོར་བྲིས་རྒྱུ་གི་ཨ་ནི་ད་དཔེ་མཚོན་རང་བཞིན་གི་ཨ་ནི་རྒྱལ་སྤྱི་པ་གི་ཨ་ནི་ཚིག་སྦྱོར་བེད་སྤྱོད་བྱེད་ཡ་དེ་འདྲ་རེད་ཟེར། དེ་འདྲའི་སྒང་ལ་ད་འདི་ཚོ་གི་ཨ་ནི་ང་ཚོ་ད་དོགས་འདྲི་མེད་ཡ་གི་གཤམ་གྱི་གནད་དོན་འདི་ཚོ་ལོ་རྒྱུས་དངོས་དེ་དག་ཨ་ནི་ཐེར་འདོན་བྱས་ཡོད་པ་རེད། ད་ཐེར་འདོན་གྱི་དོན་དག་དེ་ཚོ་ག་རེ་རེད་ན་དང་པོ་དེ། དབྱིན་ཇིའི་རྒྱལ་ཁབ་ཀྱི་1903ཡང་ན་1904གི་ད་བོད་ལ་བཙན་འཛུལ་ཐེངས་གཉིས་པ་བྱས་ནོ་གི་རྗེས་ནས་ཨ་ནི་ད་བོད་ནང་ལོགས་ཀྱི་ཨ་ནི་ས་ཆ་འགའ་ལ་ཨ་ནི་རྒྱལ་ཁབ་འདྲ་མིན་གྱི་མི་མང་གི་བེད་སྤྱོད་བྱེད་ཡག་གི་ཨ་ནི་སྦྲག་ཁང་བཙུགས་ཡ་རེད། ལོ་དྲུག་གི་རྗེས་ལ་ཞན་ཏུན་ཁྲི་ལོ་གཉིས་པ་1910གི་ལོ། ཨ་ནི་ད་གཟོད་ཆིན་སྲིད་གཞུང་གི་ཨ་ནི་བོད་ནས་ད་ལྟ་དེ་དང་འདྲ་བའི་ཨ་ནི་སྦྲག་གི་ད་ལས་ཁུངས་དེ་འདྲ་བཙུགས་ཡ་རེད། ད་དེ་ཆིན་རྒྱལ་རབས་ལ་སྐྱེས། ཆིན་རྒྱལ་རབས་གི་ད་ལོ་267། 1644ནས་1911འདི་གི་ལོ་200ར་བསྡོམས་པས་ད་ཆིན་རྒྱལ་རབས་ལོ་267ཡོད་རེད། འདིའི་ནང་ལོགས་གི་ད་མཐའ་མཇུག་གི་དེ་ལོ་266གི་ལོ་ལ་ད་གཟོད་བོད་ལས་ཨ་ནི་ད་སྦྲག་ཁང་དེ་འདྲ་བཙུགས་པ་དེ་རེད། དེ་མཚོན་དགོས་དེ་གཅིག་དེ་གཉིས་པ་དེ། ལུང་འདྲེན་གསུམ་པ་ནང་ལོགས་ཀྱི་ཨ་ནི་ད་ལྟ་མཆན་བཞི་བ་དེ་གི་ག་རེ་བསྟན་གི་འདུག་ཟེར་ན། རྒྱ་ནག་གི་ཡིག་ཚགས་གཞུང་ཡིག་གི་ཨ་ནི་གསལ་བོ་ཅིག་ག་རེ་བྲིས་ཡོད་ཟེར་ན། ཨ་ནི་ཆིན་སྲིད་གཞུང་གི་དཔོན་རིགས་སྔ་ནས་བོད་ལ་གཞུང་འབྲེལ་གྱི་བོད་ལ་འགྲོ་དུས་སྐབས་སུ། ཨ་ནི་རྒྱལ་ཁབ་གཞན་དག་གི་མངའ་ཁོངས་བརྒྱུད་ནས་འགྲོ་ཡ། དེ་མ་ཟད་ཨ་ནི་རྒྱ་གར་གྱི་ད་ཀ་ལི་ཀ་ཏ་བརྒྱུད་ནས་ཨ་ནི་བོད་ལ་འགྲོ་དགོས་ཡོད་པ། འགྲོ་དགོས་ཡོད་པ་མ་ཟད་ཨ་ནི་ལི་ཧྥན་ཡོན་གྱིས་རྒྱ་ཡིག་དང་བོད་ཡིག་ཤན་སྦྱར་གྱི་ཨ་ནི་ཕྱི་སྐྱོད་ལག་ཁྱེར་བཟོ་དགོས་ཡོད་ཡ། ད་འདི་གི་ནང་ལོགས་ཀྱི་རྒྱ་བོད་ཤན་སྦྱར་ཟེར་ཡ་གི་བོད་ཡིག་འདི་ག་རེ་མཚོན་དགོས་རེད། འདི་རྒྱ་གར་ན་ཡོད་ཡ་གི་དབྱིན་ཇི་གི་ཨ་ནི་ག་རེ་མི་སེར་སྤེལ་ཡུལ་གི་དཔོན་རིགས་དེ་ཚོ་ལ་བསྟན་ཡ་ཆེད་མིན་པ་གསལ་བོ་རེད། ད་ཆིན་སྲིད་གཞུང་གི་དཔོན་རིགས་དེ་ཚོ་བོད་ལ་འགྲོ་དུས་སྒང་ལ་ཨ་ནི་ཁོ་རང་ཚོ་གི་བོད་གཞུང་ལ་ཨ་ནི་བོད་ཡིག་གི་ཨ་ནི་ད་ལྟ་གི་ད་ཕྱི་སྐྱོད་ལག་ཁྱེར་དེ་བསྟན་དགོས་ཡོད་པ་རེད། དེ་མ་ཟད་ཨ་ནི་མན་ཇུ་སྲིད་གཞུང་གི་ དཔོན་རིགས་དེ་ཚོ་བོད་ལ་མ་འགྲོ་བའི་སྔོན་ནས་དང་པོ་ནས་ཨ་ནི་གྲ་སྒྲིག་བྱེད་དགོས་ཡོད་པ་དེ་གསལ་བོ་རེད། ད་འདི་གི་ག་རེ་འདི་ནི་ག་རེ་མཐོང་གི་འདུག་ཟེར་ན། ཆིང་སྲིད་གཞུང་ཁོ་རང་ཚོ་གི་གསལ་བོ་ཤེས་ཀྱི་ཡོད་ཡ་དེ་ཨ་ནི་ཁོ་རང་ཚོ་ལ་ཨ་ནི་བོད་ལ་དབང་ཆ་མེད་ཡ་དེ་ཨ་ནི་ཁོ་རང་ཚོ་གསལ་བོ་ཤེས་ཀྱི་ཡོད་ཡ་དེ་ཨ་ནི་འདི་ལ་བརྟེན་ཡོད་རེད། དེ་མ་ཟད་ཨ་ནི་ཁོ་རང་ཚོ་གི་ངོས་འཛིན་བྱེད་ཡ་དེ་བོད་ཟེར་ཡ་དེ་ཕྱི་རྒྱལ་ཅིག་ཡིན་ཟེར་ཁོ་རང་ཚོ་གི་ངོས་ནས་ངོས་འཛིན་བྱེད་ཡ་མ་ཚད། ཨ་ནི་ཁོ་རང་ཚོ་གི་ཅིག་དཔོན་རིགས་གཞུང་འབྲེལ་གི་དཔོན་རིགས་བཏང་དུས་སྒང་ལ་ག་རེ་ཟེར་དགོས་རེད། དཔོན་རིགས་མ་ཐོན་པའི་སྔོན་ལ་ཨ་ནི་བོད་རྒྱ་ཤན་སྦྱར་གྱི་ཨ་ནི་ཕྱི་སྐྱོད་ལག་ཁྱེར་དེ་གྲ་སྒྲིག་བྱེད་ཀྱི་འདུག་ཟེར། དེ་འདྲའི་སྒང་ལ་ཁོ་རང་ཚོ་གི་བོད་དེ་ཡང་ཕྱི་རྒྱལ་ཅིག་ཡིན་པ་ངོས་འཛིན་བྱེད་ཀྱི་འདུག་ཟེར། གཞན་ཡང་ད་ཆིང་རྒྱལ་རབས་ཀྱི་མཇུག་ཙམ་ལ་ཀྲའོ་ཨར་ཧྥུན་ལ་སོགས་པ་གི་སི་ཁྲོན་ནས་ཨ་ནི་ད་བོད་ལ་བཙན་འཛུལ་གྱི་སྐབས་སུ། ཡིན་ད་ཡིན་ཨ་ནི་མི་སུ་གཅིག་གིས་ཁོ་རང་ལ་ཨ་ནི་ཕྱི་སྐྱོད་ལག་ཁྱེར་བརྟན་ཤོག་སེལ་ཕོད་གི་མ་རེད། རྒྱུ་མཚན་ག་རེ་རེད་ན་ཁོ་རང་ཚོ་གི་སྐབས་དེར་དམག་མི་ཁྲིད་ནས་ཡོང་གི་ཡོད་རེད། བོད་ལ་འགྲོ་གི་ཡོད་རེད། ད་དེའི་སྐོར་དེ་ཨ་ནི་དེབ་འདིའི་གི་སྨད་ཆ། མི་སེར་རྒྱལ་ཁབ་ཀྱི་བམ་པོའི་ནང་ལོགས་ལ་གཟིགས་གྲངས་གནང་ཟེར་དེ་ལ་གསལ་བོ་བྲིས་ཡོད་ཟེར་གི་འདུག་དེ་ནས་ད་དཔེར་ན་དེ་ནང་བཞིན་ཉི་ཧོང་པ་ཅིག་རྒྱ་ནག་ལ་འགྲོ་དུས་སྒང་ལ་ཁོ་རང་ཚོ་གི་ནི་ཕྱི་སྐྱོད་ལག་ཁྱེར་བསྟན་དགོས་ཀྱི་ཡོད་རེད། ཡིན་ན་ཡང་ད་འཛམ་གླིང་འཁྲུག་ཆེན་གཉིས་པའི་སྐབས་སུ་ཉི་ཧོང་པ་གི་མེ་སྒྱོགས་དང་མེ་མདའ་འཁྱེར་ནས་ནི་ཡོང་ནས་ད་ལྟ། ད་ག་རེ་ཟེར། རྒྱ་ནག་ལ་ཡོང་དུས་སྐབས་སུ་ཨ་ནི་ཁོ་རང་ཚོ་གི་ད་ཨེ་ཤེ་ཡ་གི་གཟི་བརྗིད་ཉེན་ལྡན་གི་མཉམ་འབྲེལ་དེ་འཛུགས་རྒྱུ་ཟེར་དེའི་སྐབས་སུ་ཨ་ནི་ཁོ་རང་གི་ད་དམག་གི་ལས་དོན་སྒྲུབ་དུས་སྒང་ལ་ཨ་ནི་ཉི་ཧོང་པ་རྒྱ་ནག་ལ་ཡོང་དུས་སྒང་ལ་ཨ་ནི་ཁོ་རང་ཚོ་གི་ད་ཕྱི་སྐྱོད་ལག་ཁྱེར་བསྟན་གི་མ་རེད། བསྟན་དགོས་ཡ་ངེས་པ་ཡོད་མ་རེད་ཟེར་ག་ནི་ཁོ་རང་ཚོ་དམག་དོན་དམག་གི་ལས་དོན་བོད་ལ་བཙན་འཛུལ་བྱས་ཡོད་རེད། དམག་ཁྲིད་ཡོང་བ་རེད་ཟེར། ད་དོ་སྣང་བྱེད་དགོས་ཡ་དེ། འདི་ལྟ་བུའི་ད་རྒྱ་ནག་གི་ངོས་འཛིན་དེ་བོད་དེ་ཕྱི་རྒྱལ་ཡིན་པ་གི་ཨ་ནི་ཡིག་ཚགས་ཀྱི་དཔང་རྟགས་དེ་ཚོ། རྒྱ་ནག་དམར་ཤོག་གི་ག་དུས་ཐོན་གི་རེད་ཟེར་ན། འདི་ལྟ་བུའི་ཨ་ནི་ག་རེ་ཟེར་དགོས་རེད། བརྗོད་བྱ་དེ་ཐད་ཀར་བོད་དང་འབྲེལ་བ་མེད་རྒྱུ་གི་ག་རེ་ཟེར་དགོས་རེད། ཆབ་སྲིད་དང་བདག་དབང་ལ་འབྲེལ་བ་མེད་རྒྱུ་གི་བརྗོད་བྱ་དེ་ཚོ་གི་སྐབས་སུ་ཨ་ནི་ཁོ་རང་ཚོ་གི་ད་ཅིག་དོ་སྣང་བྱས་མ་བྱས་བར་རོ་ནས་ཨ་ནི་ཁོ་རང་ཚོ་གི་ཡིག་ཚགས་དང་དཔང་རྟགས་དེ་ཚོ་ཕྱི་ལོགས་ལ་ཐོན་ཡོང་གི་ཡོད་རེད། དེས་མ་ཚད་གཞན་གཤམ་ནས་གོ་རྒྱུ་གི་རྒྱ་ནག་དམར་ཤོག་གི་ཡིག་ཆ་གི་ནང་ལོགས་ལ་ཡང་ད་ལྟ་ཏེང་ཝེ་པིང་། ཏེང་ཝེ་པིང་གི་ཟེར་ཡ་འདི་ཨ་ནི་བོད་ལ་འགྲོ་དུས་ག་ལ་ཨ་ནི་ག་རེ་ཟེར་དགོས་རེད། བོད་ཡིག་གི་ཨ་ནི་ཕྱི་སྐྱོད་ལག་ཁྱེར་གྲ་སྒྲིག་བྱེད་དགོས་ཡ་དེ་ཡང་ཐོན་ཡོད་རེད་ཟེར། དེ་ག་བ་ཐོན་ཡོད་རེད་ཟེར་ན། ད་ལྟ་ལི་ཕིན་ཟེར་ཡ་ཁོ་རང་ཡང་རྒྱ་ནག་གི་ལོ་རྒྱུས་ཡིག་ཚགས་ཁང་གཉིས་པ་ཟེར་ཡ་དེའི་ནང་གི་ཞིབ་འཇུག་པ་རེད། ཁོ་རང་གིས་བྲིས་རྒྱུ་གི་རྩོམ་ཡིག་ཆིང་རྒྱལ་རབས་ཀྱི་མཇུག་ནས་མི་སེར་རྒྱལ་ཁབ་སྐབས་ཀྱི་བོད་ཀྱི་སྦྲག་སྲིད་ཟེར་ཡ་གི་རྩོམ་ཡིག་དེའི་ནང་ལོགས་ན་ཡོད་རེད། ད་རྩོམ་ཡིག་དེ་ག་བ་སྤེལ་ཡོད་རེད་ཟེར་ན། མི་སེར་རྒྱལ་ཁབ་ཀྱི་ཡིག་ཚགས་1999ལོའི་ཟླ་བ་གསུམ་པའི་འདོན་ཐེངས་གསུམ་པ་གི་ནང་ལོགས་ལ་བཀོད་ཡོད་རེད། ཤོག་གྲངས་27པ་རེད། ད་དེ་ཡིག་ཆ་གཉིས་པ་དེ། ད་ཡིག་ཆ་གསུམ་པ་དེ། ད་ནང་བཞིན་ད་ལྟ་གི་ལུང་འདྲེན་གསུམ་པ་ལ་ཡང་ང་ཚོས་བསམ་བློ་གཏོང་དགོས་ཡ་དེ། ད་ཚིག་འདི་རེད། དབྱིན་ཇི། རྒྱ་གར་ན་ཡོད་ཡ་གི་དབྱིན་ཇི་སྲིད་གཞུང་གིས་བོད་རྒྱ་ནག་ཁ་བྲལ་བཏང་ཡ་གི་དམིགས་ཡུལ་གྱི་ཆེད་དུ་ཨ་ནི་ད་ལྟ་གི་ད་ལྟ་ལུའུ་ཤིན་ཆི་ཟེར་ཡ་དེ་རྒྱ་གར་ནས་བོད་ལ་བཏང་ཡོད་པ་མ་རེད། དེ་ཡིན་པའི་རྐྱེན་གྱིས་ད་ཐོག་མཐའ་བར་གསུམ་དུ་ཨ་ནི་བོད་ལ་སོང་ནས་ཨ་ནི་ལས་དོན་སྒྲུབ་ཐུབ་ཡོད་པ་མ་རེད་ཟེར་ཡ་ཚིག་དེ། ད་ཚིག་འདི་ལ་ཧང་སང་ཡ་གི་ག་རེ་ཟེར་དགོས་རེད། ཁུངས་མེད་སྐྱོན་མེད། ཁུངས་མེད་ལུགས་མེད་ཀྱི་སྐད་ཆ་ཞིག་རེད་ཟེར། རྒྱུ་མཚན་ག་རེ་ཡིན་ན། གལ་ཏེ་རྒྱ་ནག་ལ་དངོས་གནས་དོན་དམ་པའི་ཨ་ནི་བོད་ཀྱི་བདག་དབང་ཡོད་པ་ཡིན་ན། ཁོ་རང་གི་བདག་དབང་རྒྱལ་ཁབ་ཀྱི་མངགས་རྒྱུ་གི་དཔོན་རིགས་དེ་སོ་སོ་གི་མངའ་ཁོངས་ དང་སོ་སོའི་གི་རྒྱལ་ཁབ་ཀྱི་ས་ཐོག་དེ་བརྒྱུད་ནས་ཨ་ནི་འགྲོ་ཡ་ལ་ཨ་ནི་ཕྱི་རྒྱལ་ཅིག་ལ་ག་རེ་ཟེར་དགོས་རེད། རེ་འབོད་བྱེད་ཡ་དང་ཡང་ན་ཕྱི་རྒྱལ་ཅིག་གིས་བཀག་ནས་ཨ་ནི་མ་བཏང་ཡ་དེ་འདྲ་ཡོང་སྲིད་ཀྱི་རེད་པས། དེ་མ་ཚད་ཨ་ནི་ཕྱི་རྒྱལ་ཅིག་གིས་ཕྱི་རྒྱལ་དེ་གིས་མ་བཏང་བ་ཡིན་ན་ཁོ་རང་ལ་ད་ཐབས་ཤེས་ཅི་ཡང་མེད་ཡ་གི་དེ་འདྲ་གནས་སྟངས་རེད། འདི་ཨ་ནི་ཁོ་གནས་ལུགས་མཐུན་པ་དང་དེ་འདྲ་རེད་པས། འདི་ནི་ཧ་ཅང་གི་འགལ་འཛོལ་ཅན་གི་ཨ་ནི་ཅིག་འགལ་ཟླ་ཅན་དང་ཨ་ནི་གད་མོ་ཤོར་དགོས་ཡ་སྐད་ཆ་ཞིག་མ་རེད་པས། ག་རེ་བྱས་ནས་ཨ་ནི་རྒྱ་ནག་ནང་ལོགས་ནས་ཕར་བོད་ལ་ཨ་ནི་དཔོན་རིགས་མ་མངགས་རེད། དེ་མ་ཚད་ཨ་ནི་ད་རྒྱ་གར་ན་ཡོད་ཡ་གི་རྒྱ་མིའི་ཚོང་པ་དེ་འདྲ་ཅིག་མངགས་དགོས་བྱུང་བ་ཡིན་ན་ཡང་། ཨ་ནི་དབྱིན་ཇིའི་གཞུང་གིས་བཀག་ཡིན་ན་ག་རེ་བྱས་ནས་ཨ་ནི་སོ་སོ་གི་མངའ་ཁོངས་བརྒྱུད་ནས་རྒྱ་ནག་སོ་སོ་རང་གི་མངའ་ཁོངས་བརྒྱུད་ནས་ཨ་ནི་བོད་ལ་མ་སོང་བ་རེད། ལམ་ཀ་དེ་ག་རེ་བྱས་མ་བརྒྱུད་པ་རེད། དེ་གསལ་བོ་ཡིན་པ་དེ་སྐབས་དེ་ལ་རང་བཙན་རང་བདག་ཡིན་ཡག་གི་བོད་སྲིད་གཞུང་གི་ཨ་ནི་རྒྱ་ནག་གི་དཔོན་རིགས་དེ་ཚོ་སི་ཁྲོན་དང་ཡུན་ནན་གི་མཐའ་མཚམས་བརྒྱུད་ནས་བོད་ལ་གཏོང་གི་མེད་ཡ་དེ་དཔེ་དེ་གསལ་བོ་རེད། གཞན་ཡང་། ཐ་ན་མི་གཅིག་ང་ཡིན་ན་བོད་ལ་འགྲོ་ན་ཨ་ནི། བོད་ལ་ཨ་ནི་དྲག་ལས་ཀྱི་མི་སྣ་དེ་འདྲ་ཅིག་ང་ཡིན་ན་ཡང་དཔེ་དེ་ཅག་ཅིག་ག་རེ་ཟེར་དགོས་རེད། ཐབས་ཤེས་གཡོ་སྒྱུ་མང་པོ་ཅིག་སྐོར་ར་མང་པོ་ཅིག་བརྒྱབ་དེ་འདྲ་ཐབས་ཤེས་འཐེན་གི་ཡོད་རེད། ཐབས་ཤེས་འཐེན་རང་མཐའ་མཇུག་ཨ་ནི་ཕན་ཁ་མྱོང་ཡོད་རེད། ལམ་འགྲོ་བྱུང་ཡོད་མ་རེད། དེ་འདྲ་ཅིག་ཡིན་དུས་སྒང་ལ་ག་འདྲས་བྱས་ནས་བོད་ལ་དབང་སྒྱུར་གྱི་ནུས་པ་དང་དབང་སྒྱུར་བྱེད་ཀྱི་ཡོད་རེད་ཟེར་དེ་དོགས་འདྲི་རེད། དེ་ནས་ད་དབྱེ་ཞིབ་བཞི་བ་དེ། ད་ཆིང་སྲིད་གཞུང་གི་ད་ལྟ་གི་སྦྲག་སྲིད་ཀྱི་ད་མ་ལག་དེའི་ནང་ལོགས་ལ། མ་ལག་དེའི་ནང་ལོགས་ནས་ཨ་ནི་ད་བོད་ལ་ལས་ཁུངས་བཙུགས་ནས་ཨ་ནི་ལོ་གཅིག་དང་ཕྱེད་ཀ་མ་ལོངས་ཙམ་ལ་ཨ་ནི་དེ་འདྲ་མགྱོགས་པོ་ཕྱོགས་ཡོངས་ནས་ཨ་ནི་ཅིག་ག་རེ་ཟེར་ཆག་འཇིག་རང་བཞིན་གྱི་ཨ་ནི་ད་ག་རེ་བྱས་ནས་ཐོབ་པ་རེད། ད་དེ་ལོ་གཅིག་དང་ཕྱེད་ཀ་ཟེར་ཡ་དེ་1910་གི་ཟླ་བ་དྲུག་པ་ནས་1911་གི་ཟླ་བ་11་བར་དུ་རེད། ག་རེ་བྱས་དེ་འདྲ་བྱས་རེད་ཟེར་དུས་སྒང་ལ་ད་ལུང་འདྲེན་གསུམ་པ་གི་ཡིག་ཚགས་ནང་ནས་ག་རེ་བྲིས་ཡོད་རེད་ཟེར་ན། བོད་ཀྱི་སྦྲག་ཁང་ཚང་མ་འཕྲོག་བཅོམ་བྱེད་ཡ་དང་ཨ་ནི་དེ་ལ་སྒོ་བརྒྱབ་ནས་ཨ་ནི་གཏན་འཇགས་རྒྱག་ཡ་རེད། ག་རེ་ཟེར་དགོས་རེད། ག་རེ་ཟེར། ད་ཁོ་སྒོ་བརྒྱབ་ནས་ཨ་ནི་སྒོ་བརྒྱབ་བཏང་རེད། ཨ་ནི་ཚེ་སྲོག་ལ་ཉེན་ཁ་འདུག་ཟེར་ཚིག་དེ་རེད། ད་འདིས་ག་རེ་མཚོན་གྱི་ཡོད་རེད་ཟེར་ན། འདི་གི་ཨ་ནི་ཅིག་ག་རེ་ཟེར་དགོས་རེད། རྒྱ་ནག་ལ་1911་གི་སྔོན་ལ་ཨ་ནི་གི་བདག་དབང་ཡོད་མེད་ཀྱི་གནད་དོན་དེ་དེ་ལས་དཔེ་དེ་བརྒལ་དེ་འདྲ་རེད། འཛམ་གླིང་གི་དམག་འཁྲུག་དང་། ད་ནང་བཞིན་དམག་འཁྲུག་ནང་ལོགས་ནས་ཨ་ནི་དམག་འཁྲུག་ལ་ཞུགས་མཁན་གྱི་ཕྱོགས་སོ་སོ་ནས་ཨ་ནི་ཅིག་གཞུང་ལམ་གཏོར་སྐྱོན་བྱེད་ཡ་དང་། ཅིག་གཞུང་ལམ་གཏོར་སྐྱོན་བྱེད་ཡ་དང་ལྕགས་ལམ་གཏོར་སྐྱོན་གཏོང་ཡ་དང་ཐ་ན་ཅིག་གློག་གི་ད་ཅིག་ཡོ་ཆས་དེ་ཚོ་དཔེར་ན་གློག་སྐུད་གཏོར་ཡ་ལ་སོགས་པ་དེ་འདྲ་བྱེད་ཀྱི་ཡོད་རེད། ཡིན་ན་ཡང་དཔེ་དེ་སྦྲག་ཁང་ལ་གཏོར་སྐྱོན་གཏོང་ཡ་དེ་འདྲ་ཧ་ཅང་གི་ཉུང་ཉུང་རེད། དེ་མ་ཚད་ཨ་ནི་ཅིག་སྦྲག་ལས་པ་དེ་འདྲ་ལ་ཅིག་ག་རེ་ཟེར་དགོས་རེད། དེ་སྦྲག་ལས་པ་ལ་ནི་ཅིག་གནོད་པ་བྱེད་ཡ་དང་དེ་ཚོ་ལ་དེ་ཚོ་གི་ཚེ་སྲོག་ལ་ཉེན་ཁ་སྤྲད་ཡ་ལ་སོགས་པ་དེ་ཚོ་དེ་ལས་ཨ་ནི་ད་དཀོན་པོ་འདྲ་བོ་དེ་འདྲ་མི་བྱེད་པ་ཅིག་རེད། ལྷག་པར་དུ་གལ་ཏེ་རྒྱལ་ཁ་ཐོབ་པའི་རྗེས་ལ་ད་དེ་ལས་བྱེད་གི་མ་རེད། རྒྱུ་མཚན་ག་རེ་ན་ཁོ་རང་རྒྱལ་ཁ་ཐོབ་མཁན་དེ་གི་ཨ་ནི་སོ་སོའི་ས་ཐོག་གི་ད་ལྟ་གི་ཅིག་འབྲུ་གི་འབྲུ་མཛོད་མེ་སྲེག་བཏང་ཡ་ལ་སོགས་པ་དེ་འདྲ་ད་དེ་ནས་བྱེད་གི་མ་རེད་བ་ཟེར། དེ་དང་གཅིག་པ་རེད་ཟེར། ད་1911་ནས་1912། ཡང་ན་དེའི་བར་གྱི་སྔ་རྗེས་སུ་ཨ་ནི་ད་ ལོ་40་གི་ནང་ལོགས་ལ། ལ་ཨ་ནི་བོད་པ་གིས་སོ་སོ་གི་ས་ཐོག་ལ་ཡོད་ཡ་གི་ཨ་ནི་བདག་དབང་རྒྱལ་ཁབ་ཡིན་ཟེར་མཁན་གི་སྲིད་གཞུང་གི་ཨ་ནི་སྦྲག་སྲིད་གི་མ་ལག་ཚང་མ་ཨ་ནི་རྩ་མེད་བཟོ་ཡ་རེད། ད་འདི་གི་དེ་ལས་ལྡོག་སྟེ་ཨ་ནི་བོད་ལ་བདག་དབང་མེད་མཁན་གི་བཙན་འཛུལ་པ་ཡིན་མཁན་གི་དབྱིན་ཇི་དང་རྒྱ་གར་གི་ཨ་ནི་རྒྱ་གར་གི་བོད་ལ་ཡོད་ཡ་གི་ཨ་ནི་སྦྲག་སྲིད་གི་མ་ལག་དེ་ཚོ་ཨ་ནི་མུ་མཐུད་དུ་དཀའ་ངལ་གཅིག་ལ་མེད་ནས་ཨ་ནི་མུ་མཐུད་དུ་བོད་ནས་ཨ་ནི་ལོ་བཅུ་ཕྲག་མང་པོ་ལ་ཨ་ནི་ད་ཞབས་ཕྱི་གི་ལས་དོན་དེ་བསྒྲུབས་བསྡད་ཡ་རེད། དེའི་སྐོར་ལ་ཨ་ནི་ཞིབ་ཚགས་དེ་ཨ་ནི་དེབ་འདི་གི་སྨད་ཆ་མི་སེར་རྒྱལ་ཁབ་ཟེར་ཡ་གི་བམ་པོ་ནང་ལོགས་ལ་ད་ཞིབ་ཕྲ་བཀོད་ཡོད་ཟེར་གི་འདུག་དེ་རེད། ད་དེ་ནས་རྒྱ་ནག་དམར་ཤོག་གི་ད་དྲིལ་བསྒྲགས་ཀྱི་ཡིག་ཆ་དེ་ཚོའི་ནང་ལོགས་ནས་ཨ་ནི་ག་རེ་ཟེར་རེད། དབྱིན་ཇི་གི་རྒྱ་གར་ལ་བཙན་འཛུལ་བྱེད་ཡ་དང་དེ་ཚོའི་གི་སྐོར་ལ་ཅིག་ཁ་རྡུང་བཏང་ཡ་ལས་ཨ་ནི་དེ་འདྲ་ཁ་རྡུང་བཏང་ཡ་ལས་ཨ་ནི་ཅིག་མི་མང་ལ་སོ་སོའི་གི་འབངས་མི་སེར་ལ་ག་རེ་ཟེར་དགོས་རེད། བསམ་བློ་གཏོང་གི་བཅུག་ནས་ཨ་ནི་ཀླད་པ་བེད་སྤྱོད་བྱེད་གི་བཅུག་ནས་ཨ་ནི་བདེན་པ་གང་ཡིན་པ་དང་དངོས་ཡོད་གནས་ཚུལ་གང་ཡིན་པ་ག་རེ་བྱས་ནས་དེ་འདྲ་བྱུང་བ་རེད་ཟེར་དེ་འདྲ་ལ་ཨ་ནི་སྐུལ་འདེབས་བྱེད་གི་མ་རེད་ཟེར། ད་ཡེ་ཤུ་ལྔ་པ་དེ། དེ་ལས་ད་ཅིག་ཡ་མཚན་པོ་དང་ཡང་ན་ཁྱད་མཚར་བོ་དེ་ག་རེ་རེད་ན་ལུང་འདྲེན་གསུམ་པ་གི་ནང་ལོགས་ལ། ལུང་འདྲེན་གསུམ་པ་ནང་བྲིས་པ་ནང་བཞིན་རྒྱ་ནག་གི་དྲག་ལས་པ་མི་དེ་ཚོ་ཁྲིད་ནས་ཨ་ནི་དབྱིན་ཇི་གི་གྲོ་མོ་ན་ཡོད་ཡ་གི་ལས་དོན་ཚོང་དོན་ལས་ཁུངས་ནང་ལོགས་ལ་སོང་ནས་ཨ་ནི་ཉེན་གཡོལ་བྱེད་ཀྱི་ཡོད་པ་རེད་ཟེར་ཡ་དེ་རེད། ད་འདི་རྒྱ་ནག་དམར་ཤོག་གི་དྲིལ་བསྒྲགས་ལྟར་ན། བོད་པ་དང་ཨ་ནི་དབྱིན་ཇིའི་བཙན་འཛུལ་པ་གི་བར་ལ་ཨ་ནི་ཁྲག་དང་ག་རེ་ཟེར་ཁྲག་གི་འཁོན་འཛིན་ཆེན་པོ་ཡོད་པ་རེད། གཏིང་ཟབ་པོ་ཡོད་པ་རེད། དེ་དང་ཨ་ནི་རྒྱ་ནག་གནའ་སྔ་མོ་ནས་ཨ་ནི་སྤུན་ཟླ་ཡིན་ཟེར་མཁན། དེ་རྒྱ་ནག་པ་དེ་ཨ་ནི་གནའ་སྔ་མོ་ནས་ཨ་ནི་བོད་པ་གི་སྤུན་ཟླ་ཡིན་ཟེར་དེ་འདྲ་བཤད་དགོས་པ་རེད། ཡིན་ན་ཡང་། ད་སོ་སོ་གི་ངོས་ལེན་བྱེད་ཡག་གི་ལོ་རྒྱུས་དངོས་ག་རེ་རེད་ཟེར་ན། རྒྱ་ནག་ཁོ་རང་ཚོ་གི་ལོ་རྒྱུས་དངོས་ག་རེ་རེད་ཟེར་ན། རྒྱ་ནག་གི་བོད་ལ་ཡོད་ཡག་གི་ད་བར་ན་དྲག་ལས་ཞབས་ཕྱི་རང་བཞིན་གྱི་ལས་དོན་སྒྲུབ་མཁན་གྱི་དྲག་ལས་པ་དེ་ཚོ་གི་ཚེ་སྲོག་ལ་ཨ་ནི་ཉེན་ཁ་འཕྲད་དུས་སྒང་ལ། བོད་ལ་ཉེན་ཁ་འཕྲད་ཀྱི་ཡོད་རེད། ཡིན་ན་དབྱིན་ཇི་གི་ཨ་ནི་ད་ལྟ་བཤུ་གཞོག་རང་བཞིན་ལྡན་པའི་ཨ་ནི་ཚོང་དོན་ལས་ཁུངས་དེ་ཚོ་ལ་ཨ་ནི་དཀའ་ངལ་གཅིག་ཡང་ཡོད་པ་མ་རེད། བདེ་བླག་ངང་བསྡད་ཡོད་པ་རེད། དེ་མ་ཚད་ཨ་ནི་ད་ལྟ་ད་བདག་དབང་རྒྱལ་ཁབ་ཀྱི་ཨ་ནི་རྒྱ་ནག་པ་དེ་ཚོ་ཨ་ནི་ཉེན་གཡོལ་འགྲོ་ས་དེ་ཨ་ནི་དབྱིན་ཇི་བཤུ་གཞོག་བྱེད་མཁན་གྱི་ཚོང་དོན་ལས་ཁུངས་ཀྱི་ནང་ལ་འགྲོ་གི་ཡོད་པ་རེད། ད་ནང་བཞིན་ཨ་ནི་བདག་དབང་རྒྱལ་ཁབ་ཀྱི་སྤུན་ཟླ་དེ་ཚོ་ཡང་ཨ་ནི་བཙན་འཛུལ་པ་གི་ཨ་ནི་ཚོང་དོན་ལས་ཁུངས་ནང་ལ་སོང་ནས་ཨ་ནི་སྐྱབས་བཅོལ་བྱེད་ཀྱི་ཡོད་རེད། ཨ་ནི་སུ་ལ་སུ་ནས་སུ་གི་ཉེན་ཁ་ནས་ཕར་བྲོས་འགྲོ་གི་ཡོད་རེད་ཟེར་ན། སོ་སོ་གི་བོད་རིགས་སྤུན་ཟླ་གི་ཉེན་ཁ་ལས་ཐར་ཡག་གི་ཆེད་དུ་ཨ་ནི་བཙན་འཛུལ་པ་དབྱིན་ཇི་གི་ཚོང་དོན་ལས་ཁུངས་ནང་འགྲོ་གི་ཡོད་རེད། ད་ཁ་སང་དེ་རིང་རྒྱ་ནག་དམར་ཤོག་གི་ལོ་རྒྱུས་གི་དེབ་དེ་ཚོའི་ནང་ལོགས་ནས་ཨ་ནི་དངོས་ཡོད་ལོ་རྒྱུས་འདི་ཚོ་གི་ལངས་ཕྱོགས་དེ་ལོ་བཅུ་ཕྲག་མང་པོའི་ནང་ལོགས་ཀྱི་ཉི་ཧོང་པ་ཉི་ཧོང་གི་གཡས་ཕྱོགས་པ་དེ་ཚོ་གི་བསམ་བློ་དང་གཅིག་པ་རེད། ག་རེ་ན། ཁོ་རང་ཚོ་གིས་ཨ་ནི་ག་རེ་ཟེར། གནས་ལུགས་དང་མཐུན་པ་གི་ཨ་ནི་ཕ་ རྒྱུས་ལོན་བྱེད་ཡག་གི་ཚོད་ལྟ་བྱེད་ཀྱི་ཡོད་མ་རེད། 1937ནས་1945གི་ལོའི་བར་དུ་ག་རེ་བྱས་ནས། རྒྱ་ནག་པ་དང་ཨ་ནི་ད་མགོ་སེར་ནུབ་ཕྱོགས་ཀྱི་མགོ་སེར་མཉམ་འབྲེལ་བྱས་ནས་ཨ་ནི་རིག་གནས་གཅིག་པ། མི་གི་རིགས་རྒྱུད་གཅིག་པ་གི་ཨ་ནི་ཉི་ཧོང་གོང་མའི་དམག་ལ་ཨ་ནི་ཁ་གཏད་བཅག་རེད་ཟེར་ཡང་། དེ་ལ་ཨ་ནི་ཁོ་རང་ཚོ་གི་ཅིག་གནས་ལུགས་དང་མཐུན་པའི་སྒོ་ནས་ཕར་རྒྱུས་ལོན་བྱེད་ཡག་གི་ཐབས་ཤེས་འཐེན་གི་ཡོད་མ་རེད། གཞན་ཡང་ད་ལྟ་དེབ་འདི་གི་སྨད་ཆ། མི་སེར་སྤེལ་ཡུལ་བམ་པོའི་ནང་ལོགས་ནས་ང་ཚོ་གིས་བེད་སྤྱོད་བྱེད་ཡག་གི་ག་རེ་ཟེར་དགོས་རེད། གི་ཡིག་ཆ་དེ་ཚོ་ཨ་ནི་ཆིན་རྒྱལ་རབས་ཀྱི་མཇུག་དང་མིང་རྒྱལ་རབས་ཀྱི་འགོ་ཙམ་གྱི་ཨ་ནི་རྒྱ་ནག་གི་ཡིག་ཆ་དེ་ཚོ་གིས་ཨ་ནི་ག་རེ་བདེན་དཔང་བྱས་ཡོད་རེད་ཟེར་ན། 1911ཡང་ན་1912ལོ། ད་རྒྱ་ནག་གི་བོད་ལ་ཡོད་པའི་ཨ་ནི་དྲག་ལས་མི་སྣ་དེ་ཚོ་མཐར་སྐྲོད་བྱེད་ཡག་གི་རྒྱུ་རྐྱེན་དེ་རྒྱུ་མཚན་ག་རེ་རེད་ཟེར་ཡ་དེ་རེད། 1910ནས་1912ཡི་སྐབས་སུ་རྒྱ་ནག་གི་དམག་མིའི་ངང་ནས་བོད་ལ་ཨ་ནི་ག་རེ་ཟེར་དགོས་རེད། དམག་མི་བོད་ལ་བཏང་ནས་ཨ་ནི་དོན་དམ་པའི་ཨ་ནི་བོད་ཀྱི་དབང་ཆ་ཟིན་ཡོད་རེད། ཡིན་ན་ཡང་རྒྱ་ནག་གི་དམག་གིས་ཨ་ནི་ལྷ་ས་བཟུང་ནས་ལྷ་ས་བཙན་བཟུང་བྱས་པའི་རྗེས་སུ་ཨ་ནི་ཁོ་རང་ཚོ་ནང་ཁུལ་ནས་ཨ་ནི་ཕན་ཚུན་གསོད་རེས་གཏུབ་རེས་བྱས་ནས་བྱེད་ཡ་དང་། ད་ག་ནང་བཞིན་རྒྱ་ཆེའི་བོད་པ་མི་མང་ལ་ཨ་ནི་རྦད་དེ་སྡུག་པོ་བྱེད་ཡ་དང་གསོད་ཡ་དང་གཏུབ་ཡ་མང་པོ་བྱས་ཙང་། བོད་པས་དེ་ནས་ཨ་ནི་ག་རེ་ཟེར་དགོས་རེད། དཀའ་སྡུག་དེ་ཚོ་བཟོད་མ་ཐུབ་ནས་ཨ་ནི་ཡ་ད་ག་རེ་ཟེར་དགོས་རེད། ཁ་གཏད་བཅག་ནས་ཨ་ནི་ད་རྒྱ་ནག་ན་ཡོད་ཡ་གི་དམག་དང་དཔོན་རིགས་ཚང་མ་ཨ་ནི་གཙང་མ་བཟོས་ཡ་རེད། ད་ཡིག་ཆ་དྲུག་པ་དེ། ཡིག་ཆ་དྲུག་པ་དེ། ད་ཡིན་ན་ཡང་། བོད་པ་གིས་ནི་རྒྱ་ནག་སྲིད་གཞུང་གི་བྱ་སྤྱོད་དེ་ཚོ་གི་འཚོ་བ་དེ་འགེབས་ཡག་གི་ཆེད་དུ་རྒྱ་ནག་དམར་ཤོག་གཞུང་གི་གཞུང་ཕྱོགས་ཀྱི་ཡིག་ཆ་དེ་ཚོ་ནང་ཡིག་ཆ་ད་དཔེར་ན་རྒྱ་ནག་གི་ཉེ་རབས་ཀྱི་བསྒྲགས་གཏམ་ལོ་རྒྱུས་ཟེར་ཡ་འདི་ལྟ་བུའི་ནང་ལོགས་ལ་ཨ་ནི་ཁོ་རང་ཚོ་གི་ཚིག་དེ་འདྲ་བེད་སྤྱོད་བྱས་ནས་ཨ་ནི་དངོས་ཡོད་གནས་ཚུལ་དེ་འདྲ་ཡོང་འགེབས་ཀྱི་ཡོད་རེད། དཔེར་ན་དེབ་དེའི་ཤོག་གྲངས་122གི་ནང་ལོགས་ལ་1911ལོའི་ད་ཤིན་ཧའེ་གོ་མིན་ཟེར་ཡ་གི་ད་དེའི་གི་དོན་རྐྱེན་འདི་བྱུང་བའི་རྗེས་ལ་ད་དབྱིན་ཇི་བཙན་རྒྱལ་རིང་ལུགས་ཀྱི་སྐབས་དེ་ལ་ཨ་ནི་བོད་པ་དབྱིན་ཇི་ལ་དགའ་མཁན་ཉུང་ཤས་ཅིག་ལ་ཨ་ནི་ངན་སྐུལ་བྱས་ནས། ད་བོད་ལ་ཡོད། བོད་ན་སྡོད་མཁན་གྱི་རྒྱ་བོད་དཔོན་རིགས་ཚང་མ་ཨ་ནི་བོད་ནས་མཐར་སྐྲོད་བྱས་ཡ་རེད། ཐོག་མ་ཉིད་ནས་ཨ་ནི་བོད་ནས་ཨ་ནི་སྦྲག་སྲིད་ལས་ཁུངས་འཛུགས་འདོད་མེད་མཁན་གྱི་ད་གི་མགོ་སེར་པ། སྦྲག་སྲིད་ལས་ཁུངས་ཀྱི་སྤྱི་ཁྱབ་དོན་གཅོད་པོ་ལི་ཟེར་ཡ་དེ་གིས་ཨ་ནི་བཀའ་བཏང་ནས་བོད་ལ་ཡོད་ཡ་གི་ཨ་ནི་སྦྲག་ཁང་དེ་ཚོ་ཚང་མ་སྒོ་བརྒྱབ་བཞག་རེད། དེ་ནས་སྒོ་བརྒྱབ་པ་མ་ཟད་ཨ་ནི་བོད་ན་ཡོད་ཡ་གི་སྦྲག་ལས་པ་དེ་ཚོ་ཨ་ནི་ཕྱིར་འཐེན་བྱས་ཡ་རེད། ད་འདི་འདྲ་བྱས། ད་འདི་གི་གོང་གི་ཡིག་ཆ་དང་བསྡུར་ན་ད་འདི་དཔེ་དེ་རྗེས་ནས་བྲིས་རྒྱུ་རེད། ཨ་ནི་འདི་གི་ད་ལྟ་བོད་པ་གི་ཨ་ནི་མན་ཇུ་གི་དཔོན་རིགས་དང་དམག་མི་དང་ད་ག་ནང་བཞིན་སྦྲག་ཁང་སྒོ་རྒྱག་ཡ་དང་དེ་ནས་སྦྲག་ལས་པ་ཚང་མ་བུད་ཡ་གི་གནས་ཚུལ་དེ་ད་ཡོང་འགེབས་དེ་འདྲ་བྱས་ཡོད། ད་ད་རེས་ཀྱི་ཚིག་འདིའི་གི་སྒང་ལ་ལྟ་དུས་སྒང་ལ་ད་མི་ཉེས་ཅན་དེ་དབྱིན་ཇི་པ་ཡིན་པ་མ་ཟད་ད་ལྟ་ད་ཧྥ་རན་སི་གི་ད་ལྟ་པོ་ལི་ཟེར་ཡ་དེ་ཡང་ཨ་ནི་ཉེས་ཅན་ནང་ལོགས་ལ་འདུག་ཟེར། རྒྱ་ནག་དམར་ཤོག་ལ་འཛམ་གླིང་གི་ལོ་རྒྱུས་ལྟ་ཚུལ། ཨ་ནི་ཁོ་རང་ཚོ་གི་ལོ་རྒྱུས་ལྟ་ཚུལ་ཅིག་ག་རེ་ཁོ་རང་ཚོ་ལ་ཚན་པའི་ཨ་ནི་ལོ་རྒྱུས་ལྟ་ཚུལ་ཅིག་ཡོད་རེད། དེ་ག་རེ་རེད་ན་དཔེར་ན། བོད་དང་རྒྱ་ནག་བར་དུ་ཨ་ ཨ་ནི་ཅིག་མ་འགྲིག་པ་ཅིག་དང་མི་ལེགས་པ་གི་དོན་ཆེན་ཅིག་ཡོད་ན། ཚང་མ་ཨ་ནི་མགོ་སེར་བཙན་རྒྱལ་རིང་ལུགས་པ་རེད། དེ་ནི་དཔེར་ན། རིག་གནས་གསར་བརྗེ་ཆེན་མོ་ཨ་ནི་མི་བཞི་ཤོག་ཁག་མགོ་ལ་གཡོག་ཡ་དང་དེ་ཚོ་གཅིག་པ་རེད། ད་རྒྱ་ནག་དམར་ཤོག་གི་བོད་དང་འབྲེལ་བ་གི་ད་ལོ་རྒྱུས་ཀྱི་དེབ་དེ་ཚོ་མང་པོ་ཅིག་གི་ནང་ལོགས་ནས་ཨ་ནི་ཁོ་རང་ཚོ་གི་བཤད་ཡ་ལ་1912་ལོ། བོད་ཀྱི་ཨ་ནི་ད་ལྟ་གི་རྒྱ་ནག་གི་དཔོན་རིགས་དེ་ཚོ་བོས་ཡ་དང་དམག་ལ་སོགས་པ་བོས་ཡ་གི་དངོས་ཡོད་གནས་ཚུལ་དེ་ལོ་རྒྱུས་དངོས་ཡོད་དེ་ཚང་མ་ཨ་ནི་གོང་གི་ད་ག་རེ་ཟེར་དགོས་རེད། བྱེད་སྟངས་དེ་བེད་སྤྱོད་བྱས་ཡོད་རེད། ད་བྱེད་སྟངས་འདིའི་གི་རྒྱབ་ལོགས་གི་ད་ཚོད་དཔག་དེ་ག་རེ་རེད་ཟེར་ན། ག་འདྲ་བྱས་འགྲེལ་བཤད་རྒྱག་དགོས་རེད་ཟེར་ན། བོད་པ་ལྐུགས་པ་རེད། ཨ་ནི་ཁོ་རང་ཚོ་དཔེ་དེ་དབྱིན་ཇི་གི་ངན་སྐད་ལས་སླ་བོ་ངན་སྐད་བྱེད་ཐུབ་ཡ་དེ་འདྲ་རེད། དེ་མ་ཟད། ཨ་ནི་དབྱིན་ཇི་གི་ངན་སྐད་བྱས་ན་ད་གཟོད་ཨ་ནི་ངོ་ལོག་དང་ཁ་གཏད་བྱེད་ཡ་ངོ་རྒོལ་བྱེད་ཐུབ་ཡ་དེ་འདྲ་རེད། དེ་མ་བྱས་ན་དཔེ་དེ་དབྱིན་ཇི་གི་ངན་སྐད་མ་བྱས་ན་ཅིག་རྒྱ་ནག་གི་དབང་སྒྱུར་བྱེད་ཐུབ་ཀྱི་ཡོད་ཡ་དང་རྒྱ་ནག་གི་འདུལ་ཐུབ་ཀྱི་ཡོད་ཡ་དེ་འདྲ་རེད། དེ་རེད། ད་གཞན་ཡང་། ད་བོད་ནས་ག་དུས་ཡིན་ན་ནི་མི་ཉུང་ཤས་ཅིག་ལ་ཁོ་ཚོ་ཧྲོ་ཧྲོ་ལབ་གི་ན་ཉུང་ཤས་ཅིག་ལ་ངན་སྐད་བྱས་ཡ་ན། ཨ་ནི་ད་གནའ་སྔ་མོ་ནས་བདག་དབང་ཡོད་མཁན་གི་བདག་པོ་ཡོད་མཁན་གི་རྒྱལ་ཁབ་དེ་གི་ཨ་ནི་བོད་ལ་ཡོད་ཡ་གི་རྒྱ་རིགས་གི་དཔོན་རིགས་ཚང་མ་ཨ་ནི་བོད་ནས་འབུད་ཐུབ་ཡ་དེ་འདྲ་རེད། ད་འདི་གང་དང་འདྲ་བ་རེད་ཟེར་ན། 1941་ཉི་ཧོང་གི་གོང་མས་དབྱིན་ཇི་དང་ཨ་མི་རི་ཀ་ལ་ནི་དམག་རྒྱག་ཡ་གི་ཨ་ནི་བཀའ་ཡིག་བཏང་ཡ་གི་དེ་དང་གཅིག་པ་རེད། འདིའི་གི་བཀའ་ཡིག་གི་སྐོར་དེ་ད་གོང་གི་བམ་པོ་དང་པོ་གི་ལེའུ་དང་པོ་གི་དོན་ཚན་གཉིས་པ་ནང་ལོགས་ལ་ཡོད་རྒྱུ་གི་ལུང་འདྲེན་བཞི་པ་བི་ཟེར་ཡ་དེའི་ནང་ལོགས་ལ་ཡོད་ཡ་དེ་དང་གཅིག་པ་རེད། ད་ག་འདྲ་ཅིག་གཅིག་པ་ཆགས་ཀྱི་ཡོད་རེད་ན། གལ་ཏེ་དབྱིན་ཇི་དང་ཨ་མི་རི་ཀ་ཡིས་ཨ་ནི་ག་རེ་ཟེར་དགོས་རེད། ཉི་ཧོང་ལ་སོགས་པ་དབང་སྒྱུར་བྱེད་ཡག་དེ་འདྲ་གི་ཧམ་པ་བཅངས་ནས་དེ་འདྲ་བྱས་ནས་ཨ་ནི་མཐའ་མཇུག་ཨ་ནི་ད་ལྟ་ཁྲུང་ཆིང་གི་གོ་མིན་ཏང་སྲིད་གཞུང་དེ་ཨ་ནི་དེ་ལ་རྒྱབ་སྐྱོར་བྱས་ཡ་རེད། གལ་ཏེ་དེ་མ་བྱས་ཡ་ཡིན་ན། ཨ་མི་རི་ཀ་དང་དབྱིན་ཇི་གིས་རྒྱབ་སྐྱོར་བྱས་མེད་ན་ཨ་ནི་རྒྱ་ནག་པ་དེ་ཚོ་གིས་ཨ་ནི་ཉི་ཧོང་གིས་ག་རེ་བྱས་ན་དེ་ཚང་མ་ཉན་གི་རེད། ག་རེ་ཡིན་ན་ཁོ་རང་ཚོ་སྤུན་ཟླ་ཡིན་པའི་ཕྱིར། ཨ་ནི་མ་མཐའ་ཁོ་རང་ཚོ་ངོ་རྒོལ་ཡང་བྱེད་གི་མ་རེད། ཡིན་ན་ཡང་ད་ཅི་མེད་དེ་ཡིན་ན་ཡང་། གནའ་སྔ་མོ་ནས་ཨ་ནི་བོད་ཀྱི་བདག་པོ་ཡིན་མཁན་གྱི་ཨ་ནི་བོད་ཀྱི་བདག་པོ་ཡིན་མཁན། ཨ་ནི་ད་གནའ་སྔ་མོ་ནས་ཨ་ནི་བདག་དབང་བེད་སྤྱོད་བྱེད་མཁན། དེ་ཚོ་གིས་ཨ་ནི་ད་ཉེ་བ་དང་ས་དེ་ཨ་ནི་ཅིག་དབྱིན་ཇི་ལ་དགའ་མཁན་མི་ཉུང་ཤས་དེ་འདྲ་རེད། དེ་འདྲ་ཡིན་ན་ག་རེ་བྱས་ནས་ཨ་ནི་ག་རེ་ཟེར་དགོས་རེད། རྒྱ་ནག་ལ་དགའ་མཁན་གྱི་མང་ཤོས་དེ་ཚོ་ལ་ཨ་ནི་འབོད་སྐུལ་བྱས་ནས་ཨ་ནི་བོད་ཀྱི་དཔོན་རིགས་དེ་ཚོ་སྲུང་སྐྱོབ་ག་རེ་བྱས་ནས་མ་བྱས་ཡ་རེད། མ་མཐའ་ཡང་ཨ་ནི་ད་ག་རེ་ཟེར་དགོས་རེད། རྒྱ་ནག་ལ་དགའ་མཁན་གྱི་ཉུང་ཤས་ཡང་ན་མང་ཤོས་དེ་ཚོ་བེད་སྤྱོད་བྱས་ནས་ཨ་ནི་དེ་ཚོ་ལ་འབོད་སྐུལ་བྱས་ནས་དབྱིན་ཇིའི་མི་དེ་ཚོ་ག་རེ་བྱས་མ་སྤེལ་ཡ་རེད། དེ་ད་གལ་ཏེ་ང་ཚོ་གི་རྒྱ་ནག་དམར་ཤོག་གི་བྱེད་ཚུལ་དེ་ཡོངས་སུ་ཁས་ལེན་གྱི་དབང་དུ་བཏང་ཡང་། ཁས་ལེན་གྱི་དབང་དུ་བཏང་ཡང་ཨ་ནི་བདག་དབང་བྱེད་ཡ་དེ་ཆིང་བཙན་རྒྱལ་ལ་བོད་ཀྱི་བདག་དབང་སྤུ་ཙམ་ཡང་མེད་པ་དེ་རང་བཞིན་དེ་མུ་མཐུད་དུ་ཨ་ནི་བདག་དབང་བྱེད་ཐུབ་ཀྱི་འདུག། དེ་མ་ཚད་བདག་དབང་མེད་པ་མ་ཟད་ག་རེ་མཚོན་དགོས་རེད་ཟེར་ན། བོད་པ་མང་ཆེ་ཤོས་ཨ་ནི་ག་རེ་ཟེར་དགོས་རེད། མན་ཇུ་ལ་དགའ་བོ་མེད་ཡ་དང་མན་ཇུ་ལ་འཁོན་སེམས་དང་མན་ཇུ་ལ་ག་རེ་ཟེར་མ་དགའ་ཡ་ཡིན་པ་དེ་ཨ་ནི་མཚོན་གྱི་ཡོད་རེད། འོ་ལ་ད་དེ་འདྲ་འདྲ་བོ་ཅིག་རེད། དེ་ད་ཡེ་ཤུ་དྲུག་དེ་རེད། ད་ད་རེས་དུས་ཚོད་དེ་ཚོད་མང་རུ་ཆགས་སོང་། ཆུ་ཚོད་1་འདྲ་བོ་ཅིག་འགོར་སོང་། ད་དེ་ཡེ་ཤུ་དེ་མ་ཚད་ན་ཡང་དེ་ནས་ཅིག་བསྡད་མེད་ཡ་འདྲ་བོ་ཅིག་རེད། ལགས་སོ། ད་དུས་ཚོད་འགོར་སོང་ཡ་ལ་ནི་དགོངས་འགལ་རྩ་བ་ནས་མེད་པ་བྱས། ལགས་སོ། ཨ་ནི་རྗེས་མ་མཇལ་ཡོང་། ལགས་སོ། ཨ་ནི་རྗེས་མ་མཇལ་ཡོང་། ལགས་སོ། ཨ་ནི་རྗེས་མ་མཇལ་ཡོང་།